གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་བོད་ཀྱི་བང་ཆེན་གྱི་ངོ་སྤྲོད་མེ་ལོང་གི་ལེ་ཚན་ནང་ལོགས་ལ་ཡ། སེ་ར་སྨད་ཐོས་བསམ་ནོར་གླིང་གི་གྲྭ་ཚང་གི་ངོ་སྤྲོད་སྐོར་ལ་ཡ། སེ་ར་སྨད་ཀྱི་སྤྱི་ཁྱབ་ཕྱག་མཛོད་དགེ་བཤེས་ལྷ་རམས་པ་རྒན་དགེ་ལེགས་བསོད་ནམས་ལགས་དང་ལྷན་དུ་བཅར་འདྲི་ཞུ་ཡ་ཡིན། ཨ་ནི་ཐོག་མ་དེ་ལ་ཡ་དགེ་བཤེས་ལགས་ལ་འཚམས་འདྲི་ཞུ་བ་དང་སྦྲགས། ཨ་ནི་དགེ་བཤེས་ལགས་ཀྱིས་ཐོག་མ་དེ་ང་ཚོ་ཡ་རང་ཉིད་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་། ལགས་སོ། ཨ་ནི་ད་བང་ཆེན་གསར་ཁང་གསན་གཟིགས་གནང་མཁན་གྱི་ཨ་ནི་རྒྱ་ཆེན་མི་མང་ཡོངས་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་ལྟ་གསར་འགོད་པ་གི་ཨ་ནི་གྲོགས་ཞུ་བ་ནང་བཞིན་བྱས་ནས་ཨ་ནི་ང་མིང་ལ་ཨ་ནི་དགེ་ལེགས་བསོད་ནམས་ཞུ་གི་ཡོད། ཨ་ནི་ཕྱི་ལོ་1993ལོ་ཨ་ནི་བོད་ནས་སླེབས་ཡིན། དེ་ནས་དེ་ནས་ཡར་ལ་སེ་ར་སྨད་ལ་བཞུགས་བྱས་ནས་དེ་ནས་2008བར་དུ་ཨ་ནི་ང་ཚོ་གྲྭ་ཚང་ནང་སློབ་གཉེར་བྱས། དེ་ནས་2008ནས་2013བར་དུ་ཨ་ནི་ལོ་6རིང་ལ་ཨ་ནི་དགེ་ལུགས་ཀྱི་ཁྲི་འགྲོ། ཨ་ནི་2014གི་ད་ལོ་འགོ་ཚུ་ལ་ཨ་ནི་དགེ་བཤེས་ལྷ་རམས་ཀྱི་ཨ་ནི་དམ་བཅའ་དེ་བཞག་བྱས་ནས་དེ་ནས་རྒྱུད་སྟོད་ལ་ད་ལོ་གཅིག་རིང་ལ་ཆོས་ཐོག་བསྐོར་ཡིན། དེ་ནས་ད་ད་ལྟ་2022ལོ་ལ་ཨ་ནི་གྲྭ་ཚང་གི་ཨ་ནི་ཕྱག་མཛོད་བསྐོ་བཞག་བྱས་ནས་ཨ་ནི་ད་ལྟ་ཀྱི་གསར་འགོད་པ་གིས་གསུངས་པ་ནང་བཞིན་རེད། ད་ལྟ་ཀྱི་སྤྱི་ཁྱབ་ཕྱག་མཛོད་ཀྱི་ཨ་ནི་མིང་འདྲ་ཞིག་ཁུར་ཏེ་བསྡད་ཡོད་ཟེར་ནས་འོ་དེ་འདྲ་ཞིག་བྱ་ཡིན། ལགས་འོང་། ཨ་ནི་དགེ་བཤེས་ལགས་ཀྱིས་ད་ཐོག་མ་དེ་ང་ཚོ་ཡ་གཅིག་སེ་ར་སྨད་ཀྱི་ད་ཐོས་བསམ་ནོར་གླིང་གྲྭ་ཚང་འདི་ཨ་ནི་ཐོག་མ་ག་འདྲ་ཆགས་བསྡད་ཡོད་མེད་དང་། ད་སྐབས་དེ་ཡ་གཅིག་དགེ་འདུན་པ་རྣམ་པ་གིས་སྐུ་ལས་ག་འདྲ་བསྐྱོན་ཡོད་མེད་སྐོར་ལ་ཡ་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས། ལགས་སོ། ཨ་ནི་དེ་རེད། ད་སེ་ར་སྨད་ཀྱི་ཕྱག་བཏབ་དེ་ད་ཡོངས་གྲགས་བྱས་པ་ཡིན་ན་ཨ་ནི་1421ལོ་ལ་ནི་ཕྱག་བཏབ་ཤག་ཨ་ནི་ད་ད་ལྟ་བྱམས་ཆེན་ཆོས་རྗེ་གིས་སེ་ར་ཕྱག་བཏབ་བྱས་ནས་ལོ་གཉིས་ཀྱི་མཇུག་ལ་ད་བྱམས་ཆེན་ཆོས་རྗེ་གིས་སེ་ར་ཕྱག་བཏབ་དེ་1419ལོ་རེད་འདུག་ཨ་ནི་21ལོ་ལ་ནི་སེ་ར་སྨད་ཕྱག་བཏབ་ཤག་ཨ་ནི་ཕྱག་བཏབ་མཁན་གྱི་ད་བླ་མ་གི་མཚན་ཞུ་བ་ཡིན་ན་ཨ་ནི་ཀུན་མཁྱེན་བྱང་ཆུབ་འབུམ་པ་ཟེར་གྱི་ཡོད་རེད། ད་དེ་ཀུན་མཁྱེན་བྱང་ཆུབ་འབུམ་པ་ཟེར་ཡ་དེ་ཨ་ནི་ཀུན་མཁྱེན་ཟེར་ཡ་དེ་ད་དེ་རིན་པོ་ཆེ་ད་ཐུགས་རིག་ཡག་པོ་བྱས། ད་གང་སྦྱངས་ཡིན་ན་ད་དཔེ་ཤེས་མཁན་དེ་འདྲ་ཅིག་ཡིན་ཙང་ནི་ཀུན་མཁྱེན་ཟེར་ཡ་གི་མཚན་དེ་ཐོབ་ཡོད་ས་རེད། དེ་ནས་བྱང་ཆུབ་ཟེར་ཡ་དེ་ཁོ་རང་མཚན་དངོས་དེ་བྱས། ཨ་ནི་འབུམ་པ་ཟེར་ཡ་དེ་ཨ་ནི་ལུང་པ་གི་མིང་རེད་ཤག་དེ་ལུང་པ་དེ་ག་རེ་ཟེར་ན་ད་ལྟ་ང་ཚོ་ཚ་བ་སྒང་ཟེར་ས་གི་ད་ལྟ་ཁམས་ངོས་ཤོད་ཚ་བ་སྒང་ཟེར་ས་གི་དེ་གི་ཨ་ནི་ལུང་པ་གི་ཡ་མཚན་ཨ་ནི་ཡ་གྱལ་ཅིག་དེ་ག་རེ་ཟེར། བྱང་ཆུབ་རྣམ་སྣང་ཟེར་ས་གི་འོ་ལུང་པ་ཞིག་འདུག་འོ་དེ་ནས་སྐུ་འཁྲུངས་བྱས་ནས་ཨ་ནི་མཚན་ལ་ཨ་ནི་ཀུན་མཁྱེན་བྱང་ཆུབ་འབུམ་པ་ཟེར་ནས་ནི་དེ་འདྲ་མཚན་ཐོགས་རྒྱུ་ཅིག་རེད་ཤག་དེ་ཡིན་ཙང་ནི་དེ་དགུང་ལོ་ཆུང་ཆུང་སྒང་ནས་ཨ་ནི་གྲྭ་ས་ལ་ཕེབས་བྱས་ནས་དེ་ནས་རྗེ་རིན་པོ་ཆེ་གཙོས་པའི་གི་ད་རྗེ་ཡབ་སྲས་གསུམ་བྱས། ད་ནང་བཞིན་གྱི་དཔེ་བླ་མ་མང་པོ་ཞིག་ཕྱོགས་བསྡུས་བྱས་ནས་ནི་མཁས་པ་ཆེན་པོ་ཆགས་བྱས་ནས་དེ་ནས་དེ་བྱམས་ཆེན་ཆོས་རྗེ་གིས་ཕྱག་བཏབ་ཚར་བའི་གཞུག་གུ་ལ་དེ་ནས་ལོ་གཉིས་རྗེས་ལ་ནི་སེ་ར་སྨད་ཟེར་ནས་དེ་འདྲ་ཕྱག་བཏབ་ཤག་སྐབས་དེ་དུས་ཕྱག་བཏབ་ཟེར་ཡ་དེ་ལ་ད་སྤྱིར་བཏང་གི་བཤད་ཚུལ་གྱི་དུས་ཚིགས་འདྲ་མིན་གཉིས་ཤིག་སླེབས་ཀྱི་འདུག་ག་རེ་ཟེར་ན་ཨ་ནི་1439ལ་ཡ་ཅིག་སླེབས་ཀྱི་འདུག་དེ་གཞུག་དེ་ཕར་ཡག་པོ་ཞིག་བལྟས་པ་ཡིན་ན་ཨ་ནི་1939ཟེར་ཡ་དེ་ཕལ་ཆེར་ཨ་ནི་གཙུག་ལག་ཁང་བཞེངས་ཡ་དང་དེ་ཚང་གི་དུས་ཚིགས་དེ་བརྩི་གི་ཡོད་ས་རེད། ད་སྤྱི་ཡོངས་ཀྱི་ད་དགོན་པ་ཕ་གི་ང་ཚོ་གྲྭ་རྒན་དང་གང་ག་ཡ་རུག་རུག་བྱེད་ཡ་དེ་ཨ་ནི་1421ལོ་འོ་དེ་བ་ཞིག་ཆགས་ཀྱི་འདུག་དེ་ཡིན་ཙང་ནི་སྐབས་དེ་དུས་ད་བྱམས་ཆེན་ཆོས་རྗེ་གིས་སེ་ར་ཕྱག་བཏབ་ཚར་ཟིན་ཡིན་ཙང་ནི་ཨ་ནི་སེ་ར་དགོན་པ་ལ་ནི་དགོན་པ་བྱས་ན་དགོན་པ་བཞི་ཙམ་ཆགས་ཀྱི་འདུག་ཨ་ནི་སྟོད་གྲྭ་ཚང་བྱས། སྨད་གྲྭ་ཚང་བྱས། ད་ནང་བཞིན་གྱི་ཨ་ནི་རྒྱ་གྲྭ་ཚང་ཟེར་ཡ་དང་ཨ་ནི་འབྲོང་གྲྭ་ཚང་ཟེར་ཡ་གི་ཨ་ནི་དགོན་པ་བཞི་ཙམ་ཆགས་ཀྱི་འདུག་དེ་ནས་དེ་རེད་ཤག་ཨ་ནི་སེ་ར་སྨད་ཟེར་ཡ་དེ་སྤྱི་ཡོངས་ཀྱི་ཨ་ནི་བཏགས་སྟངས་དེ་ག་རེ་རེད་ཟེར་ན་སེ་ར་གི་དགོན་པ་ལ་ནི་སྟོད་གྲྭ་ཚང་ཟེར་ཡ་དང་སྨད་གྲྭ་ཚང་ཟེར་ཡ་གི་ཨ་ནི་སེ་ར་གི་ས་ཆ་གི་ཆགས་སྟངས་ཀྱི་ཆ་ནས་རེད་ཤག་ཨ་ནི་སྨད་གྲྭ་ཚང་ཟེར་ཡ་དེ་སེ་ར་གི་ས་ཆ་གི་སྨད་དེ་ཆགས་ཡིན་ཙང་སྨད་གྲྭ་ཚང་བྱས། སྟོད་གྲྭ་ཚང་ཟེར་ཡ་དེ་སྟོད་ཡར་བྱས། ཨ་ནི་དེ་མཉམ་དུ་ལ་དེ་འདྲ་རྒྱ་གྲྭ་ཚང་ཟེར་ཡ་དང་ཨ་ནི་འབྲོང་གྲྭ་ཚང་ཟེར་ཡ་གཉིས་འདུག་ད་དེ་ནས་གཞུག་ས་ལ་ད་འགྱུར་བ་མང་པོ་ཞིག་འགྲོ་བྱས་ནས་ཨ་ནི་གཞུག་ས་དེ་འདྲ་སྟོད་གྲྭ་ཚང་ཟེར་ཡ་དང་ཨ་ནི་སྟོད་གྲྭ་ཚང་དེ་ཕལ་ཆེར་སེ་ར་བྱེས་ཆགས་ཡིན་ས་རེད། དེ་གཞུག་ས་ལ་ཨ་ནི་དེ་འདྲ་བྱས་ནས་དེ་འདྲ་སེ་ར་སྨད་གི་ཨ་ནི་ག་རེ་ཟེར་དགོས་རེད། ཕྱག་བཏབ་པའི་དུས་ཚོད་བྱས། ད་ནང་བཞིན་གྱི་ཨ་ནི་ཕྱག་བཏབ་པ་པོ་བྱས། འོ་ད་དུས་ཚོད་དེ་འདྲ་འདྲ་ཅིག་རེད་ཤག་ལགས་སོ་དགེ་བཤེས་ལགས། ཨ་ནི་སྐབས་དེ་དུས་ཀྱི་ཨ་ནི་ད་ལྟ་དྲི་བ་ཟུར་གཅིག་ལ་ཨ་ནི་སྐབས་དེ་དུས་ཀྱི་དགེ་འདུན་པ་ཚོ་དཀའ་ལས་ག་རེ་བྱུང་ཟེར་ཡ་དེ་ཨ་ནི་རྩ་བའི་དེ་རེད། ག་རེ་ཟེར་དགོས་རེད། སྐབས་དེ་དུས་ཀྱི་ད་ང་ཚོ་ཅིག་མདོ་ཁམས་དེ་འདྲ་འབྱོར་རེད་ཟེར་དེའི་སྐབས་ལ་ནི་གྲྭ་མང་གི་སྐུ་ལས་དེ་འདྲ་བྱུང་ཟེར་ཡ་དེ་འདྲ་གང་ཡང་མི་འདུག་སྐབས་དེ་དུས་ད་སློབ་གཉེར་རང་བྱེད་ཡ་གི་འོ་དེ་ཡིན་ས་རེད། ལྷག་དོན་དེ་ཨ་ནི་ 21ནས39བར་དེ་ཨ་ནི་དགོན་པ་འདྲ་དེ་འདྲ་གི་དཔེ་ཆ་དམིགས་བསལ་ཞིག་མེད་པ་འདྲ། ཨ་ནི་སེ་ར་ལ་ད་བྱང་ཆུབ་ཆོས་རྗེ་གི་ཕྱག་བཏབ་བྱས་ནས་ད་མང་གྲྭ་རྒན་མང་པོ་ཞིག་སླེབས་འོང་བའི་སྐོར་ལ་ད་ཅིག་ཞལ་ལག་ཡིན་ན་འདྲ། ད་ནང་བཞིན་གྱི་ཅིག་སློབ་སྦྱོང་བྱེད་ས་ཡིན་ན་འདྲ། ད་ཅིག་ཚོ་ཁག་ལོགས་ཀ་འདྲ་ཅིག་མ་བྱས་ཡིན་ན་གང་ག་དུ་རུ་རུ་ཟ་ལ་དཀའ་ངལ་འཕྲད་བྱས་ནས་ཨ་ནི་ཁག་བཞི་ཙམ་འདྲ་པོ་བྱས་ནས་ནི་དེ་འདྲ་འདྲ་ཞིག་ཆགས་ཡོད་ས་རེད། ནི་ད་དེ་ནས་མར་མར་ཡོང་རེད། ནི་39ནས་ད་དེ་ནས་སེ་ར་སྨད་ཟེར་ཡག་གི་ནི་མདོ་སྔགས་ཞིག་ཨ་ནི་དེ་འདྲ་བྱས་ནས་དེ་ནི་དུས་སུ་མ་ཆགས་འགྱོ་ཡོད་ས་རེད་མ་གཏོགས། ཨ་ནི་དེའི་སྐབས་ཀྱི་ནི་གྲྭ་པ་ཚང་གི་དཀའ་ངལ་སྐུ་ལས་འདིར་རྒྱག་ཟེར་ཡག་གི་ཨ་ནི་ག་རེ་ཟེར་དགོས། ད་ཆོས་འབྱུང་དེ་ཚང་ལ་ཞེ་དྲག་གསལ་གི་མི་འདུག་ཨ་ནི་ད་དེ་ནས་ག་རེ་ཟེར་དགོས་རེད། ད་ཉེ་བའི་ཆར་ལ་ད་ང་ཚོ་གང་གང་མཁྱེན་གསལ་རེད། ད་59ལོ་གཞུག་ལ་ད་སྦག་ས་གཉིས་བྱས་ནས་ད་ང་ཚོ་སྐུ་ལས་མང་པོ་ཞིག་བརྒྱབ་ཡོད་རེད། ད་རྣམ་པ་ཚོ་གང་གང་མཁྱེན་གསལ་རེད། ད་སྦག་ས་ལ་ད་ང་ཚོ་སེ་ར་སྨད་ཀྱི་དང་པོ་ད་གྲྭ་པ་ཕལ་ཆེར་200ལྷག་ཙམ་ཕལ་ཆེར་དེ་འདྲ་ཞིག་ཕེབས་ཐུབ་ཡོད་ས་རེད། ད་སྦག་ས་ལ་ད་སྐུ་ལས་མང་པོ་ཞིག་འཕྲད་བྱས་ནས་ད་ཨ་ནི་ག་རེ་ཟེར་དགོས་རེད། ད་ཊི་བི་ཟེར་ཡ་འདྲ་བོ་འདྲ་དེ་འདྲ་གི་ན་ཚ་མང་པོ་ཞིག་མྱོང་བྱས་ནས་ད་དགེ་འདུན་པ་མང་པོ་ཞིག་ཞལ་ལ་ཕེབས་སོང་ཡོད་ས་རེད། དེ་ནས་བདུན་ཅུ་དོན་གྲངས་ཅིག་ཞིག་ས་རེད། དེ་འདྲ་ཅིག་ལ་ཨ་ནི་ད་ད་འདྲ་སྦེལ་ཀོབ་ཀྱི་ཨ་ནི་ཚུར་སྤོ་བྱས་ནས་ནི་དེ་བྱས་ནས་ད་དེ་ནས་ཡར་ལ་རིམ་པས་བྱས་ནས་ད་རྒན་རྒན་པ་ཚང་གི་ད་སྐུ་ལས་མང་པོ་ཞེ་པོ་ཞིག་བརྒྱབ་ཡོད་རེད། ད་སེ་ར་སྨད་ཀྱི་འདུ་ཁང་འདྲ་ཆ་བཞག་ཡིན་ན་ད་ལྟ་འདི་འདུ་ཁང་དེ་ཨ་ནི་རྒྱ་གར་ལུང་སླེབས་ནས་ད་འདུ་ཁང་གསུམ་པ་འདྲ་དེ་ཡིན་ཟེར་ད་རྒན་པ་ཚོ་དེ་གསུང་གི་འདུག་ཨ་ནི་ད་འདི་འདུ་ཁང་ཞིག་དེ་སྒང་ད་ང་ཚོ་སླེབས་ཡོད་རེད་ཟེར། ད་དེ་སྔན་མ་འདུ་ཁང་ཚོ་ཞིག་སྒང་ལ་ང་ཚོ་སླེབས་ཡོད་མ་རེད། དེ་ནས་དང་པོ་ལ་ཨ་ནི་དེ་སྒང་དེ་ལ་ནི་འདུ་ཁང་ཆུང་ཆུང་ཅིག་ད་ཅིག་ཐོད་ལ་ཟ་མ་ཡིན་གི་དེ་འདྲ་ཞིག་བྱས། ཨ་ནི་དེའི་གཞུག་གུ་ལ་ད་ལྟ་ང་ཚོ་དཔེ་མཛོད་ཡོད་ས་གི་ད་ལྟ་འདུ་ཁང་དེ་ཨ་ནི་ད་གཉིས་པ་དེ་ཆགས་ཡོད་ས་རེད། ད་འདི་འདུ་ཁང་གསུམ་པ་དེ་བྱས། ད་དེ་ཨ་ནི་རྒན་རྒན་པ་ཚོ་སྐུ་ལས་མང་པོ་ཞིག་བརྒྱབ། ཕྱོགས་གཅིག་ནས་སློབ་སྦྱོང་ལ་སློབ་གཉེར་ལ་སྐུ་ལས་བརྒྱབ། ཕྱོགས་གཉིས་ལ་ཨ་ནི་དེ་གྲྭ་ཚང་གི་ཅིག་འཛུགས་སྐྲུན་བྱེད་ཡ་ད་ཨ་ནི་ད་དེ་ནས་རྒྱལ་སྤྱི་བྱ་བྲང་ལ་ནི་བོད་ནས་གྲྭ་རྒན་དགོངས་པའི་སྐབས་ལ་ད་གྲྭ་རྒན་ཚོ་བཞུགས་ས་ད་དེ་འདྲ་གི་རྐྱེན་པས་གི་ད་རྒན་པ་ཚོ་གི་ད་སྦག་ས་ནས་ཕེབས་པའི་རྒན་ཚོ་གི་ད་སྐུ་ལས་མང་པོ་ཞིག་བརྒྱབ་ཡོད་རེད། དེ་ཡིན་ཙང་ནི་ད་ད་ལྟའི་ཆ་ལ་ད་རྣམ་པ་ཚོ་གང་ག་གི་གཟིགས་བསྡད་ཡོད་དེ་འདྲ་ཞིག་ཆགས་བསྡད་ཡོད་རེད་ཟེར་ནས་འོ་ཞུ་ཡ་དུས་ཟིན་ཡིན། ལགས་འོ་དགེ་བཤེས་ལགས། ད་དེ་ནས་ང་ཚོ་ད་ལྟ་སེ་ར་བྱེས་དང་སྨད་གཉིས་ཀྱི་ཅིག་ཡིག་ཆ་གི་ཁུངས་གཏུགས་ས་དེ་མ་འདྲ་བ་འདྲ་བོ་ཏོག་ཙམ་ཅིག་ཡོད་ས་རེད། དེ་འདྲ་ཡིན་དུས་ཙམ་པར་ད་ང་ཚོ་སེ་ར་སྨད་གྲྭ་ཚང་ལ་ཡིན་པ་ཡིན་ན་ཅིག་མཁས་པ་ག་རེ་གི་ཡིག་ཆ་གཙོ་བོ་གཟིགས་གནང་གི་ཡོད་རེད་པས། ལགས་སོ། ཨ་ནི་བྱེས་དང་སྨད་ད་བྱེས་སྨད་གཉིས་ཙམ་མ་རེད། ད་ང་ཚོ་གདན་ས་གསུམ་ལ་གྲྭ་ཚང་དྲུག་ཡོད་རེད། གྲྭ་ཚང་དྲུག་ག་ལ་ད་སོ་སོ་སོ་གི་ཨ་ནི་ཡིག་ཆ་རྩོམ་པ་པོ་ཨ་ནི་སོ་སོ་མ་འདྲ་བ་ཡོད་རེད། ད་དེ་ཚང་ཁོ་ག་རེ་ཟེར་དགོས་རེད། ད་ཁོ་རང་ཚང་གི་ད་ཡིག་ཆ་དེ་ཚང་གི་ཡ་ཁུངས་གཏུགས་ས་བྱས་པ་ཡིན་ན་ད་ཨ་ནི་རྗེ་ཡབ་སྲས་ཚང་གི་གཞུང་དང་ད་ནང་བཞིན་གྱི་རྒྱ་གར་པཎ་གྲུབ་ཀྱི་གཞུང་དང་དེ་ནས་ཡར་ལ་ཐུག་ན་ཨ་ནི་ཆུ་མགོ་ཁང་ལ་ཐུག་པ་ནང་བཞིན་གྱི་ཨ་ནི་ད་མདོ་ལ་ཐུག་ཡ་དེ་འདྲ་ཆགས་བསྡད་ཡོད་རེད། ཨ་ནི་ད་མཁས་པ་སོ་སོ་གི་ཨ་ནི་ཅིག་བཞེད་མཚམས་ཏོག་ཙམ་མ་འདྲ་བ་དེ་འདྲ་འདི་ཁོ་ད་རྗེས་འདེད་ཏོག་ཙམ་དགོངས་དོན་མ་དེ་སྤྱི་ཡོངས་ཆ་ནས་གཅིག་པ་འདྲ་བོ་ཅིག་རེད། ཨ་ནི་ད་ཡིག་ཆ་རྩོམ་པ་པོ་ཟེར་ན་ད་སེ་ར་བྱེས་ཡིན་ན་ད་ལྟ་རྗེ་བཙུན་ཆོས་ཀྱི་རྒྱལ་མཚན་རེད། རྗེ་བཙུན་ཆོས་ཀྱི་རྒྱལ་མཚན་གི་ཨ་ནི་བཀའ་པོད་ལྔ་ཀ་དེ་ཡོད་པ་འདྲ། ཨ་ནི་སེ་ར་སྨད་ལ་བྱས་པ་ཡིན་ན་ད་གཙོ་བོ་འདྲ་བོ་འདྲ་དེ་ཨ་ནི་ད་ལྟ་དགའ་ལྡན་ཁྲི་ཐོག་22པ་དེ་རེད། ཨ་ནི་མཁས་གྲུབ་བསྟན་པ་དར་རྒྱས་ཀྱི་ཨ་ནི་སེ་ར་སྨད་ཀྱི་ཡིག་ཆ་རྩོམ་པ་པོ་དེ་དེ་ལ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་དབུ་འཕང་གཉིས་དེ་རེད་མ་གཏོགས་ཨ་ནི་གཞུང་གཞན་པ་ཚོ་ཞེ་དྲག་ཡོད་མ་རེད། དེ་ཡིན་ཙང་ནི་ད་ལྟ་ང་ཚོ་དབུ་འཕང་གཉིས་དེ་ད་སློབ་གཉེར་བ་ཚོ་གི་གཙོ་བོ་ཨ་ནི་དེ་ག་རེ་ཟེར་དགོས་རེད། མཁས་གྲུབ་བསྟན་དར་བའི་ཡིག་ཆ་དེ་གཞི་བཅོལ་དགོས་རེད། དེ་ནས་མཛོད་འདྲ་བོ་བྱས་ན་ཨ་ནི་གཙོ་བོ་ད་ད་གི་གདན་ས་གསུམ་ཀ་དེ་འདུལ་མཛོད་འགྲོ་སྟངས་གཅིག་པ་འདྲ་བོ་ཞིག་རེད། གཙོ་བོ་དེ་ཨ་ནི་མཆིམས་མཛོད་ལ་ཨ་ནི་ཁུངས་གཏུགས་དགོས་རེད་དེ། སེ་ར་སྨད་ལ་ཡང་ཨ་ནི་རྒྱལ་དབང་འཕྲིན་ལས་རྣམ་རྒྱལ་གྱི་ཨ་ནི་མཛོད་ཅིག་བརྩམས་ཡོད་རེད། དེ་ཡང་གཟིགས་དགོས་རེད། ཨ་ནི་ད་ག་ནང་བཞིན་གྱི་འདུལ་བ་འདྲ་བོ་ཞིག་བྱས་པ་ཡིན་ན་འདུལ་བ་ལ་སྤྱི་ཡོངས་ཀྱི་ད་གདན་ས་གསུམ་ཀ་དེ་ད་ང་ཚོ་ཕལ་ཆེར་བོད་བརྒྱུད་ནང་བསྟན་གྱི་འདུལ་བ་འཛིན་མཁན་མང་ཆེ་བ་དེ་འདི་ད་སྤྱིར་བཏང་མདོ་རྩ་བ་བྱས། དེ་ནས་དེ་གི་ལ་འདུལ་བ་མཚོ་ཊིཀ་ཟེར་ཡ་ཅིག་ཡོད་རེད། མཁན་ཆེན་མཚོ་སྣ་བ་གིས་བརྩམས་ཆོག་གི་མཚོ་ཊིཀ་ཟེར་ཡ་ད་དེ་གཙོ་བོ་ཞིག་བྱེད་དགོས་རེད། དེ་ནས་ང་ཚོ་ཀྱི་གྲྭ་ཚང་གི་ཐུན་མོང་མ་ཡིན་པ་འདྲ་བོ་དེ་ཨ་ནི་དེ་ཡོད་རེད། ག་རེ་ཟེར་དགོས་རེད། འདུལ་བ་སྡོམ། ད་འདུལ་བ་སྡོམ་དེ་ད་ག་རེ་ཟེར་དགོས་རེད། རྗེ་བདུན་ཚངས་པ་བྱས། ཤཱཀྱ་ངག་དབང་ཚུལ་ཁྲིམས་ཟེར་ཡ་ད་སེ་ར་སྨད་མཁས་པ་ཅིག་གིས་བརྩམས་ཡོད་རེད། དེ་ང་ཚོ་གདན་ས་གསུམ་ཀ་དེ་གི་ད་ལྟ་མང་པོ་ཅིག་གིས་གཟིགས་ཡོད་རེད། དེ་རྗེ་བདུན་ཚངས་པ་ཡག་པོ་ཅིག་རེད། ད་འདུལ་བ་སྐོར་ལ་དེ་འདྲ་འདྲ་བོ་ཅིག་རེད། དེ་ནས་དེའི་སྐོར་ལ་ག་རེ་ཟེར་དགོས་རེད། ད་ལྟ་རྣམ་འགྲེལ་འདྲ་བོ་ཅིག་བྱས་པ་ཡིན་ན་རྣམ་འགྲེལ་དེ་ཨ་ནི་སྔན་མ་ལ་སེ་ར་སྨད་ཀྱི་ཡིག་ཆ་ཟེར་ནས་དམིགས་བསལ་གང་ཡང་ཡོད་ས་མ་རེད། ཞུ་ས་ལ་ད་བརྒྱད་ཅུ་གྱ་གྲངས་དེ་བ་ཅིག་ནས་ཨ་ནི་རྒན་ཡེ་ཤེས་དབང་ཕྱུག་རྒན་ཡེ་ཤེས་དབང་ཕྱུག་གིས་ཨ་ནི་ཚད་མའི་དགོངས་རྒྱན་ཟེར་མཁན་ཅིག་ཨ་ནི་ཚད་མའི་དགོངས་རྒྱན་བརྩམས་བྱས་ནས་ད་འདི་སློབ་གཉེར་བ་ཚོ་གིས་ད་ཅིག་སེ་ར་སྨད་ཀྱི་ཡིག་ཆ་ཁོ་གཏོང་འདྲ་ཅིག་དེ་གཟིགས་ཡོད་རེད། ཨ་ནི་ད་ནང་བཞིན་གྱི་ཨ་ནི་ ག་རེ་ཟེར་དགོས་རེད། བློ་རིག་དང་རྟགས་རིགས་དང་དེ་ཚོ་བྲིས་ཏེ་ཨ་ནི་རྗེ་བཙུན་གྲགས་པ་བཤད་སྒྲུབ་ཟེར་ཨ་ནི་མཁས་པ་ཆེན་པོ་ཅིག་གིས་ཡང་ཨ་ནི་བརྩམས་འཇོག་བྱས་ཡོད་རེད། དེ་གཙོ་བོ་རེད། དེ་བློ་རིག་རྟགས་རིགས་སྐོར་ལ་དེ་ཟེར་གྱི་ཡོད་རེད། ཨ་ནི་ད་རེད། ག་རེ་ལབ་དགོས་རེད། ད་ལྟ་ང་ཚོ་ད་གདན་ས་གྲྭ་ཚང་དྲུག་ག་གི་ད་ཡིག་ཆ་ཟེར་ནས་ཡོད་རེད་དེ། དེའི་སྐོར་ག་རེ་ཟེར་ན། སློབ་གཉེར་བ་དེ་ཚོ་གི་དང་པོ་ཉིད་སློབ་གཉེར་བཟོ་བའི་སྐོར་ལ་ཨ་ནི་རྗེ་ཡབ་སྲས་ཚང་གི་གཞུང་དང་ད་ག་ནང་བཞིན་གྱི་རྒྱ་གར་གྱི་པཎ་གྲུབ་ཚོ་གི་གཞུང་ལ་དེ་ཙམ་གྱི་ཨ་ནི་གོ་ཐུབ་ཡ་ཁག་པོ་ཆགས་བསྡད་ཡིན་ཙང་ནི་ཨ་ནི་གྲྭ་ཚང་སོ་སོ་གི་ཨ་ནི་མཁས་པ་ཚོ་གི་གཞུང་དེ་ཚོ་ད་ང་ཚོ་གཞུང་ཆེན་པོ་གོ་བ་གི་ལྡེ་མིག་འདྲ་པོ་ཞིག་བྱས་ནས་ལྟ་གི་ཡོད་རེད། རེད་དེ་མཐའ་གཏུགས་ས་དེ་ད་གྲྭ་ཚང་དྲུག་ག་དེ་གི་ཨ་ནི་རྗེ་ཡབ་སྲས་ཚང་གི་གཞུང་དང་ཨ་ནི་རྒྱ་གར་པཎ་གྲུབ་ཀྱི་གཞུང་ཚོ་ལ་གཏུགས་དགོས་རེད། དཔེར་ན་དེ་ཚད་ལྡན་འདྲ་པོ་དེ་ག་རེ་ཡོད་རེད་ཟེར་ན། ད་ང་ཚོ་གྲྭ་ཚང་ནང་ནས་འཛིན་གྲྭ་ཡར་འཐེན་བྱས་ནས་ད་སློབ་གཉེར་བ་གྲྭ་ཚོ་ལ་དགེ་ལུགས་ཀྱི་གྲལ་ལ་ཕེབས་དགོས་ཀྱི་རེད། དགེ་ལུགས་ཀྱི་གྲལ་ཕེབས་ཡི་སྐོར་ལ་ད་སློབ་ཚན་ཟེར་ན་མི་འདུག་ད་དེ་ནང་ལ་སོ་སོ་གི་ཡིག་ཆ་ཟེར་ནས་ད་དྲུག་ཅུ་ཕར་ཕྱིན་ནང་ལ་60་ལོ་དང་པོ་གཉིས་ལ་གཅིག་ཡོད་རེད་མ་གཏོགས། དེ་ནས་ཕར་ལ་ཨ་ནི་རྗེ་ཡབ་སྲས་ཚང་གི་གཞུང་དང་རྒྱ་གར་པཎ་གྲུབ་ཀྱི་གཞུང་དེ་ཚོ་མ་གཏོགས་ཟེར་བ་ང་ཚོ་ཡིག་ཆ་ཟེར་མཁན་ཅི་ཡང་ཡོད་མ་རེད། གང་ག་དེ་གི་དེ་གཟིགས་བྱས་ནས་དེ་རྒྱུགས་སྤྲོད་བཟོ་ནས་ཕེབས་དགོས་རེད། དེ་ཡིན་ཙང་ནི་ད་ཁོ་ཡིག་ཆ་ཟེར་དེ་ཡ་དེ་ད་ལས་དང་པོ་བ་ཚོ་གི་ཅིག་གོ་ཡ་གི་ཆེད་དེ་ད་ཅིག་རྒྱ་ཆུང་ཆེ་ཆུང་ཚོ་ཡག་པོ་གོ་ཐུབ་ཡ་ཆེད་དེ་ད་དེ་ཐབས་ཤེས་འདྲ་བོ་ཅིག་རེད་མ་གཏོགས། ད་གཙོ་བོ་ད་ཨ་ནི་རྗེ་ཡབ་སྲས་ཚང་གི་གཞུང་དང་ཨ་ནི་ཕ་གི་རྒྱ་གར་པཎ་གྲུབ་ཚང་གི་གཞུང་ལ་གཙོ་བོ་བྱེད་དགོས་རེད་ཟེར་ནས་འོ་དུས་སུ་བཞག་ཡིན། ལགས་འོང་དགེ་བཤེས་ལགས། ད་དེ་ནས་ང་ཚོ་སེ་ར་བྱེས་སྨད་གཉིས་ལ་ཡ་ཅིག་དཔེ་ཆ་གཟིགས་ཡ་གི་དུས་ཡུན་རེད། ད་ག་ནང་བཞིན་གྱི་ཁོང་རྣམ་པ་གི་ཅིག་དགེ་བཤེས་ཀྱི་མཚན་གནས་དེ་གཅིག་པ་རེད་ཆགས་ཀྱི་ཡོད་རེད་པས། གང་འདྲ་ཆགས་ཀྱི་ཡོད་རེད། ད་དེ་རེད་ཤག་སྤྱི་ཡོངས་ཀྱི་ཆ་ནས་དེ་ཡན་དང་ཧ་ལམ་འདྲ་པོ་འདྲ་པོ་འདྲ་ཅིག་རེད། ངས་གི་ད་ག་རེ་ཟེར་དགོས་རེད། གོ་སྟངས་ཟེར་ན་མི་འདུག་ད་ངས་མཐོང་སྟངས་རེད་དེ། བྱེས་ལ་སྡིགས་ར་དེ་ཕལ་ཆེར་ཏོག་ཙམ་མང་བ་འདྲ་ཅིག་ཡོད་ས་ཡོད། སྡིགས་ར་དེ་ལ་ཨ་ནི་སྡིགས་ཆུང་དེ་ཨ་ནི་སྡིགས་འབྲིང་དང་སྡིགས་ཆེན་ཟེར་ནས་ཕལ་ཆེར་ལོ་གསུམ་ཙམ་སྡིགས་ར་ལ་ཟེར་ཡ་ཅིག་སེ་ར་སྨད་ད་ག་ཙམ་ཡོད་མ་རེད། ད་སེ་ར་སྨད་ལ་ཆ་བཞག་ཡིན་ན་འཛིན་གྲྭ་ད་བང་སྒྲིག་འདྲ་ཡར་འགྲོ་བ་ཡིན་ན་ཨ་ནི་འཛིན་གྲྭ་17་ཙམ་ཡོད་རེད། 17་ཙམ་དེ་ག་འདྲ་ད་ཅིག་བཀའ་པོད་ལྔ་ལས་ཕར་ལ་བགོ་བཤའ་འདྲ་བོ་བརྒྱབ་པ་ཡིན་ན་ད་ལོ་དང་པོ་དེ་ད་སྡིགས་ར་བྱས། ད་དང་པོ་སྤུ་གུ་ཆུང་ཆུང་ཚོ་རིགས་ལམ་སྦྱང་བ་དེ་བྱས། ཨ་ནི་ལོ་གཉིས་པ་དེ་ལ་ནི་རྟགས་རིགས་དང་བློ་རིག་ཟེར་ནས་དེའི་འཛིན་གྲྭ་དེ་ཨ་ནི་ལོ་གཅིག་བྱས། ལོ་གཉིས་བྱས། ད་ག་ནང་བཞིན་གྱི་ཕར་ཕྱིན་ལ་ལོ་བདུན་བྱས། ཨ་ནི་དབུ་མ་ལ་ལོ་བཞི་བྱས། ཨ་ནི་འདུལ་མཛོད་ལ་ལོ་བཞི་བྱས་ནས་ཨ་ནི་བསྡོམས་པའི་གི་ཨ་ནི་ལོ་17་ཙམ་འདྲ་བོ་ཆགས་ཀྱི་འདུག་ད་དེ་ནས་དེའི་གི་འཛིན་གྲྭ་ཐིམ་ཚར་ནས་ཨ་ནི་ད་ཅིག་སློབ་གཉེར་གྲ་སྒྲིག་སོང་གི་ཨ་ནི་ཡར་ལ་དགེ་ལུགས་ཀྱི་གྲལ་ཕེབས་བྱས་ནས་ད་དགེ་ལུགས་ཀྱི་གྲལ་ལོ་གསུམ་ཁར་ས་ལོ་དྲུག་ཙམ་ཕེབས་འགྲོ་རེད། ད་ཕལ་ཆེར་ལོ་22 23་ཀྱི་ནང་ལ་ནི་དགེ་བཤེས་ཐོན་འགྲོ་ཡ་གི་འོ་དུས་སུ་འདྲ་ཅིག་རེད་ཤག་བྱེས་སྨད་གཉིས་ལ་དམིགས་བསལ་གྱི་ཁྱད་པར་ཆེན་པོ་གང་ཡང་ཡོད་མ་རེད། ཨ་ནི་ཁོ་དགེ་བཤེས་བཏང་བ་དེ་ཡན་ལ་ཏོག་ཙམ་ཁྱད་པར་འགྲོ་གི་ཡོད་ཀྱི་རེད། ད་གྲྭ་བཙུན་མང་ཉུང་གི་ཡང་དེ་འདྲ་གི་ཁྱད་པར་གི་ཏོག་ཙམ་ཁྱད་པར་འགྲོ་གི་ཡོད་ཀྱི་མ་རེད། རྩ་བའི་གི་འགྲོ་སྟངས་ཚོ་གཅིག་པ་གཅིག་རྐྱང་རེད། ཨ་ནི་དགེ་བཤེས་ཀྱི་མཚན་རིམ་ཟེར་ཡ་དེ་ཡང་དགེ་བཤེས་མཚན་རིམ་དེ་ག་རེ་ལབ་ན་བྱེས་སྨད་གཉིས་ཀ་དེ་གཅིག་པ་གཅིག་རྐྱང་རེད། དགེ་བཤེས་བཏང་ཡ་གི་ད་ལོ་གཅིག་གི་དུས་ཚོད་འདྲ་བྱས་ཡིན་ན་དུས་ཚོད་ཁག་ལྔ་ཙམ་བྱས་ཡོད་རེད། ཨ་ནི་དེ་རེད། ད་དང་པོ་ལྷ་རམས་བྱས། ཨ་ནི་ཚོད་རམས་བྱས། ཨ་ནི་རིགས་རམས་བྱས། ཨ་ནི་གླིང་བསྲེ་ཟེར་ཡ་ཅིག་ཡོད་རེད། ད་གླིང་བསྲེ་ཟེར་ཡ་དེ་ལ་ཨ་ནི་གླིང་བསྲེ་དེ་ལ་དབྱར་གླིང་དང་དགུན་གླིང་ཟེར་ནས་ད་དེ་བྱས་ནས་ཨ་ནི་དེ་དགེ་བཤེས་བཏང་ཡ་གི་ཁག་ལྔ་ཙམ་འདྲ་བོ་ཞིག་ཡོད་རེད། ད་དེ་སྤྱིར་བཏང་གི་དང་པོ་མ་བྱུང་བའི་སྐོར་ལ་ད་ག་ཙམ་ཁྱད་པར་ཡོད་ན་མི་ཤེས། ད་ད་ལྟ་གི་ང་ཚོ་གྲྭ་ཚང་གཉིས་ཀ་གི་འགྲོ་སྟངས་འདྲ་བོ་དེ་དེ་རེད་ཤག་ད་ལྷ་རམས་ཟེར་ན་ད་དགེ་ལུགས་ཀྱི་གྲལ་ལོ་དྲུག་ཐོན་བྱས་ནས་ཨ་ནི་ལྷ་ལྡན་སྨོན་ལམ་ཆེན་པོ་ལ་དམ་བཅའ་བཞག་ཚར་ན་ཨ་ནི་དགེ་བཤེས་ལྷ་རམས་ཟེར་ཡ་གི་མཚན་དེ་ཐོབ་ཀྱི་ཡོད་རེད། ད་དེ་བྱས། ཨ་ནི་ཚོད་རམས་ཟེར་ཡ་དེ་ཨ་ནི་རྩ་བའི་ཨ་ནི་དགེ་ལུགས་ཀྱི་གྲལ་འགྲོ་བ་གང་ཞིག་ལ་ཡང་ཅིག་རྒྱུགས་མ་འཕྲོད་པ་ལ་སོགས་པ་དང་ཨ་ནི་ཡང་ཅིག་སོ་སོ་གི་རྐྱེན་དབང་གིས་ཡང་ཅིག་ན་ཚ་འདྲ་དེ་འདྲ་གི་རྐྱེན་པས་འགྲོ་མ་ཐུབ་པ་ལ་སོགས་པ་ད་རྩ་བའི་གི་གནས་རིམ་ག་ལ་གང་འཚམ་ཡོད་བསྡད་མཁན་དེ་ཚོ་ལ་ད་ཚོད་རམས་ཟེར་ཡ་དེ་སྤྲད་ཀྱི་ཡོད་རེད། ཨ་ནི་ད་རིགས་རམས་དང་གླིང་བསྲེ་ཟེར་ཡ་དེ་ད་ད་ལྟའི་ཆ་ལ་ད་ཁྱད་པར་ཞེ་དྲག་མེད་བསྡད་མཁན་འདྲ་བོ་ཞིག་རེད། བོད་ལ་འགྲོ་སྟངས་འདྲ་བྱས་ན་རིགས་རམས་ཟེར་ཡ་དེ་ཨ་ནི་ཅིག་ག་རེ་ཟེར་དགོས་རེད། གྲྭ་ཚང་གི་ཕྱག་མཛོད་བྱས་བསྡད་མཁན་འདྲ་བོ་འདྲ། དེ་ནས་ཅིག་བླ་མ་ཆེན་པོ་གི་ཕྱག་མཛོད་འདྲ་བོ་འདྲ་བོ་དེ་ཚོ་སྤྲད་དེ་རིགས་རམས་སྤྲད་ཡ་བྱས། ཨ་ནི་ད་གྲྭ་པ་དེ་ནས་དེ་ཙམ་དེ་འདྲ་གང་ཡང་མེད་པ་བྱས་ཨ་ནི་ཅིག་གྲྭ་ཚང་གི་ཞབས་ཕྱི་ཞུ། འོ་དེ་འདྲ་བཟོ་ནས་ནི་ཕྱག་ལས་གནང་ནས་གྲྭ་ཚང་འདི་གི་གྲལ་སྒྲིག་ལམ་ཚུལ་བཞིན་འཁུར་བསྡད་མཁན་དེ་ཚོ་ལ་ཨ་ནི་དགེ་བཤེས་བཞག་ཡི་སྐོར་ལ་ཨ་ནི་གླིང་བསྲེ་དགེ་བཤེས་ཟེར་ཡ་དེ་རང་བཞག་ཡ་གི་འོ་དེ་འདྲ་འདྲ་ཅིག་ལུགས་སྲོལ་ད་ད་ལྟའི་ཆ་ལ་འགྲོ་སྟངས་གང་ག་དེ་དགེ་བཤེས་འགྲོ་སྟངས་གང་ག་དེ་བྱེས་སྨད་གཉིས་ཀ་གཅིག་པ་གཅིག་རྐྱང་རེད། ལགས་འོང་དགེ་བཤེས་ལགས། དེ་ནས་ད་ལྟ་ང་ཚོ་བྱེས་ཀྱི་གདན་ས་དེ་ཡ་ད་ལྟ་སློབ་གཉེར་གནང་བཞིན་པའི་དགེ་འདུན་པ་ག་ཚོད་ཙམ་ཞིག་ཡོད་མེད་དང་། ད་ག་ནང་བཞིན་གྱི་གཅིག་མདོ་སྔགས་གཉིས་ཀ་ལ་ཡ་མཐར་ཕྱིན་པའི་གི་དགེ་བཤེས་ག་ཚོད་ཅིག་ཐོན་ཡོད་ན། ལགས། ཨ་ནི་དེ་རེད། ད་ ད་ལྟ་ང་ཚོ་གི་དྲང་པོ་ད་ད་ལྟ་གི་ཆ་ལ་འདྲ་བོ་ཞིག་བཤད་པ་ཡིན་ན། ད་སློབ་གཉེར་རྒྱག་བཞིན་པ་ཟེར་ན་ད་དགེ་བཤེས་མ་ཡིན་མཁན་དེ་ཚོ་ལ་གོ་དགོས་ཀྱི་རེད། དེ་ཡིན་ཙང་ནས་ང་ཚོ་གྲྭ་ཚང་གི་ད་ལྟ་ཆོས་ར་འགྲིམ་བཞིན་པའི་ད་དགེ་ལུགས་རྒྱུགས་སྤྲོད་འགྲོ་བཞིན་པ་དང་ད་དེ་ཚོ་གང་ག་ད་ཅིག་དགེ་བཤེས་བཏང་མ་ཚར་མཁན་གི་སློབ་གཉེར་བྱེད་བསྡད་མཁན་རིགས་ནང་ལ་ཕལ་ཆེར་གྲྭ་པ་700་ཙམ་མ་ཚད་ཆགས་ཀྱི་འདུག་ཨ་ནི་ད་ད་ནང་བཞིན་གྱི་སློབ་གྲྭ་ནང་ལ་550་ཙམ་མ་ཚད་ཅིག་འོ་དེ་འདྲ་ཅིག་འདུག་ཨ་ནི་ད་སློབ་གཉེར་ད་ག་རེ་ཟེར་བ། སློབ་གྲྭ་ནང་ལ་ད་ཁོ་སྐད་རིགས་སྦྱང་ཡ་ད་དེ་སློབ་གྲྭ་གི་སློབ་ཚན་སྦྱང་དགོས་ར། ཨ་ནི་ད་གཞུང་ཆེན་ལ་ཡ་ལ་ད་ལྟ་སློབ་གཉེར་བྱེད་དང་བྱེད་བཞིན་པ་ཨ་ནི་700་ཡར་ཡོད་ཀྱི་རེད་ཤག་དེ་ནས་དགེ་བཤེས་ད་ག་རེ་ཟེར་དགོས། མདོ་སྔགས་གཉིས་ཀ་མཐར་ཕྱིན་པ་ཟེར་ན་ད་ང་ཚོ་ཅིག་ག་རེ་ཟེར་དགོས་རེད། སྤྱི་ཡོངས་ཀྱི་ཁོ་མཐར་ཕྱིན་པ་རེད་དམ་མ་རེད་ལ་ལབ་ཐུབ་ཡ་ཁག་པོ་རེད། འགའ་ཞིག་ཨ་ནི་ག་རེ་ཟེར་དགོས་རེད། དགེ་བཤེས་བཏང་རྗེས་ནས་བརྗོད་པ་དེ་འདྲ་མ་ཕེབས། སོ་སོ་གི་སྔགས་རང་སྦྱོང་བྱས་ནས་ཨ་ནི་སྔགས་ཡག་པོ་ཡོད་མཁན་དེ་འདྲ་འདུག་ད་ཡིན་ན་ལས་ད་ཅིག་བརྗོད་པ་འདྲེན་མཁན་དང་དེ་འདྲ་གི་བརྩི་བ་ཡིན་ན་ན་ཕལ་ཆེར་300་ཙམ་མ་ཚད་ཅིག་སླེབས་ཡོད་ཀྱི་རེད་གསུང་ཨ་འགྲོ་དེ་འདྲ་འདྲ་ཅིག་འདུག་ང་གཅིག་གཉིས་ད་འདི་ལ་ལབ་ཐུབ་ཡ་དེ་ཞེ་དྲག་མི་འདུག་སྟེ། ད་ལྟ་གི་ཆ་ལ་ག་རེ་ཟེར་དགོས་རེད། དགེ་བཤེས་ནང་ལས་ད་ལྟ་སེ་ར་དགོན་པར་བཞུགས་བསྡད་མཁན་ད་ག་ཚོད་ཅིག་ཡོད་མ་རེད་དེ། ད་གཙོ་བོ་བོད་ལ་རེད། ད་བོད་ལ་ནི་དགོན་སྡེ་ཁག་མང་པོ་ཅིག་ལ་ད་ང་ཚོ་འདི་ཉིད་ལ་ཨ་ནི་མདོ་སྔགས་གཉིས་ཀ་མཐར་ཕྱིན་ཚར་ནས་ད་དཔེ་ཁྲིད་གནང་བཞིན་པའི་གི་ད་བོད་ཀྱི་བཤད་གྲྭ་ཁག་ལ་མང་པོ་ཞེ་པོ་ཅིག་བཞུགས་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ད་ཆོས་ཚོགས་ཁག་ལ་དེ་ནང་ཆོས་ངོ་སྤྲོད་བྱེད་ཡག་གི་མཚན་པའི་གི་དེ་འདྲ་གནང་བསྡད་མཁན་ཨ་ནི་མདོ་སྔགས་གཉིས་ཀ་ལ་མཐར་ཕྱིན་ཚར་མཁན་དགེ་བཤེས་མང་པོ་རེད། ད་ག་ནང་བཞིན་གྱི་ང་ཚོ་རྒྱ་བལ་འབྲུག་གསུམ་ནང་བཤད་གྲྭ་ཡོད་ས་གི་ཁག་ལ་ཨ་ནི་དཔེ་ཁྲིད་མཁན་མང་པོ་ཡོད་རེད། ད་ག་ནང་བཞིན་གྱི་ཅིག་དགོན་པ་དང་དགོན་ལག་ཁག་ལ་ཨ་ནི་མཁན་པོ་གནང་བསྡད་མཁན་མང་པོ་ཡོད་རེད། ཨོ་དེ་འདྲ་ཡིན་ཙང་ནས་ཕལ་ཆེར་200་གྲངས་ཙམ་འདྲ་བོ་ཆགས་ཀྱི་ཡོད་ཀྱི་རེད་བསམ་འགྲོ། ཨོ་དེ་འདྲ་འདྲ་ཞིག་འདུག་ལགས་དགེ་བཤེས་ལགས། ད་དེ་ནས་ང་ཚོ་ལོ་རེ་ལ་ཡ་ཅིག་དགོན་པའི་ནང་ལོགས་ལ་ཡ་གྲྭ་རྒྱུན་གསར་ཞུགས་གནང་མཁན་ག་ཚོད་ཅིག་ཆགས་ཡོད་ན། ད་ལོ་རེ་ལ་གྲྭ་རྒྱུན་གསར་ཞུགས་བཟོ་མཁན་དེ་ད་འདི་ངས་ཁོ་ལོ་ལྟར་བཞིན་འདྲ་པོ་འདྲ་ཅིག་གི་སླེབས་ཀྱི་མ་རེད། ད་དཔེར་ན་ད་གྲྭ་རྒྱུན་ཡོང་བ་གི་ད་དུས་ཚོད་འདྲ་པོ་བྱས་ན་ལོ་གཅིག་ནང་ལོགས་ལ་བྱས་པ་ཡིན་ན་བོད་ཟླ་11པ་11ཙམ་ནས་ཨ་ནི་བོད་ཟླ་ནང་ལོགས་བརྩིས་པ་ལ་དང་པོ་ཙམ་ནང་ལོགས་ལ་ཨ་ནི་གྲྭ་རྒྱུན་མང་བ་སླེབས་ཀྱི་ཡོད་རེད། དེ་ག་རེ་རེད་ཟེར་ན་ལོ་གསར་རྒྱུ་ཉེ་གཞུག་གུ་ལ་ད་བོད་ཟླ་དང་པོ་ནང་ཡ་ལ་སློབ་གྲྭ་ཡིན་ན་ཡང་ཚུར་འགྲོ་དགོས་རེད། ད་ག་ནང་བཞིན་གྱི་ཅིག་ཨ་ནི་ཆོས་ར་ཡིན་ན་འཛིན་གྲྭ་ཡར་སྤར་ཡ་ད་དེ་ཚོ་གི་དུས་ཚོད་སླེབས་དགོས་ཡིན་ཙང་ནས་དེའི་སྐོར་ལ་ད་གནམ་གཤིས་ད་ག་ཡི་ས་དེ་ཡར་མར་འགྲོ་འདུག་དེ་གང་ག་བདེ་པོ་ཡོད་ཡིན་ཙང་དེའི་སྐོར་ལ་མང་པོ་སླེབས་ཀྱི་ཡོད་རེད། ད་ཉ་ཉིན་གི་ད་ད་ལོ་ད་གྲྭ་རྒྱུན་ཡོང་བ་འགོ་བཙུགས་ཡ་ད་ད་ལྟ་ཕན་ཆེན་པོ་ཞིག་འགོ་བཙུགས་ཡོད་མ་རེད། ད་ཉ་ཉིན་འདྲ་བོ་བྱས་ན་ཕལ་ཆེར་100་ལྷག་ཙམ་200་མ་ཟིན་ཞིག་སླེབས་ཡོད་ས་རེད། འོ་དེ་འདྲ་འདྲ་ཞིག་སླེབས་ཡོད་རེད། ད་དེ་གཏན་འཁེལ་ཡོད་མ་རེད། བཟང་ཆ་ལ་དེ་འདྲ་མང་པོ་སླེབས་ཀྱི་མ་རེད། ཡང་ཉུང་ཉུང་འདྲ་བོ་ཆགས་ཀྱི་རེད། ཉ་ཉིན་ང་ཚོ་ག་ལ་གང་འཚམ་ཕན་ཆེན་པོ་སླེབས་ཡོད་རེད། ད་དེ་སླེབས་ས་དེ་ཡང་ཨ་ནི་དེ་རེད། ཤུགས་ཆེ་བ་བརྒྱ་ཆ་ཕལ་ཆེར་90་གོ་གྲངས་ཅིག་རྒྱ་བལ་འབྲུག་གསུམ་ནས་ནི་ཧི་མ་ལ་ཡའི་མི་རིགས་སླེབས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཡང་ཅིག་ཐའེ་ཝན་ངོས་ཞིག་དང་དེ་འདྲ་ལ་ཡང་གྲྭ་རྒྱུན་རེ་ཙམ་གཉིས་ཅིག་ཡོད་ཀྱི་རེད། དེ་མ་གཏོགས་སུ་བྱས་པ་ད་ང་ཚོ་བོད་པ་ཡོང་མཁན་ཧ་ལམ་དཀོན་པོ་འདྲ་པོ་ཅིག་རེད། ད་ལྟ་འདི་ག་རེ་ཟེར་དགོས་རེད། བོད་ཉིད་ནི་ད་ང་ཚོ་ད་ལོ་མང་པོ་ཡིན་ན་སླེབས་ཐུབ་ཡོད་མ་རེད། ད་ག་ནང་བཞིན་གྱི་ཅིག་གཞིས་ཆགས་ཟེར་ན་མི་འདུག་ད་ང་ཚོ་བྱེས་ལ་ཡོད་མཁན་གྱི་བོད་པའི་ནང་ལ་ད་ཧ་ལམ་གྲྭ་པ་བཟོ་མཁན་དཀོན་པོ་འདྲ་པོ་ཞིག་རེད། ད་དེ་སྐད་ཆ་ཚོ་ད་ཤུགས་ལ་སླེབས་ཀྱི་རེད། འོ་དེ་འདྲ་འདྲ་ཞིག་བྱ་ཡིན། ལགས་འོང་མཁན་པོ་རེད། ད་དེ་ནས་དགེ་བཤེས་ལགས་ཀྱིས་འདི་གཅིག་གསུང་གནང་རོགས་གནང་། ད་ད་ལྟ་ང་ཚོ་རྒྱུན་ལྡན་ང་རང་ཚོ་གི་ད་ལྟ་དེ་ཡ་གཅིག་དཔེ་ཁྲིད་གནང་ཡ་དང་ད་ག་ནང་བཞིན་ཆོས་ར་ཚོགས་གནང་ཡ་གི་དེ་འདྲའི་ཕར་ཕུད་པའི་གི་ཨ་ནི་གཅིག་ལོ་རེ་གི་ཆོས་ཕྱོགས་བྱེད་སྒོ་ག་རེ་འདྲ་བོ་ཞིག་ཡོད་རེད་པས། ལགས་ལགས་ལགས། ད་དེ་རེད། ཆོས་ཕྱོགས་ཀྱི་མཛད་སྒོ་ཟེར་ནས་ད་ང་ཚོ་ཅིག་སློབ་གཉེར་བ་ཚོ་ལ་ཆ་བཞག་ཡིན་ན་ང་ཚོ་སེ་ར་སྨད་ལ་སློབ་གཉེར་བ་དེ་ཚོ་དེ་ཡོད་རེད། ག་རེ་ཟེར་དགོས་རེད། ཕར་བཤད་ཐད་ནས་ད་གྲྭ་ཚང་མང་པོ་ཅིག་ལ་ད་ལྟ་བོད་ངོས་ཤིག་ལ་འདུག་མང་པོ་ཅིག་ལ་ཨ་ནི་ཕར་བཤད་རབ་འབྱམས་པ་ཟེར་ཡ་གི་འོ་དེ་འདྲ་གི་མཚན་བཏགས་ཡ་གི་ལུགས་སྲོལ་ཅིག་འདུག་ང་ཚོ་འདི་ལ་ཕར་བཤད་རབ་འབྱམས་པ་ཟེར་གི་མ་རེད། ང་ཚོ་འདི་ལ་རས་ཆུང་ཨ་ནི་ཚོགས་ལམ་བྱས་ཟེར་ནས་ད་རས་ཆུང་ཟེར་ནས་ཅིག་བཏང་ཡ་ཡོད་རེད། ད་དེ་ང་ཚོ་སློབ་གཉེར་བ་ཚོ་གི་ད་དགེ་བཤེས་ཀྱི་སྔོན་ལ་ད་མཛད་སྒོ་ཆེ་ཤོས་འདྲ་པོ་ཅིག་དེ་ཆགས་ཀྱི་ཡོད་རེད། ད་དེ་ང་ཚོ་ཅིག་ཡིག་ཐོག་ལ་དེ་འདྲ་མི་ཟེར་མཁན་ཅིག་མཇལ་མ་སོང་སྟེ། རྒན་པ་ཚོ་གི་ངག་རྒྱུན་ལ་གསུངས་པ་ཡིན་ན་ཨ་ནི་བྱང་ཆེན་པ་ལ་ཨ་ནི་སྡུག་བསྔལ་འཇོག་གི་རེད། དེ་ནས་ཨ་ནི་བྱང་ཆེན་པ་ལ་ཅིག་ག་རེ་ཟེར་དགོས། ད་མ་འོངས་པ་བྱང་ཆེན་པ་ལ་སྐྱེ་ཡག་གི་ད་དེ་དང་མཉམ་པ་གི་ཚོད་ཟ་ཡག་གི་ད་གོ་དོན་དེ་ཡིན་ས་རེད། ད་བྱང་ཆེན་པ་ལ་ཨ་ནི་སྡུག་བསྔལ་འཇོག་གི་རེད། ད་དེ་ཡིན་གཅིག་མིན་གཅིག་ཨ་ནི་སོ་སོ་གི་ཡིན་གཅིག་མིན་གཅིག་ལ་ནི་རས་ཆུང་ལ་ལོངས་ཐུབ་ད་དགོས་རེད་ཟེར་ཡག་གི་ད་རྒན་པ་ཚོ་གི་ངག་རྒྱུན་ལ་དེ་འདྲ་འདུག་དེ་ཡིན་ཙང་ནི་དེ་ང་ཚོ་ག་འདྲ་བྱེད་དགོས་རེད་ཟེར་ན། བང་ཆེན་བཏབ་ཚར་ཡི་གཞུག་གུ་ལ་དེ་ནས་འཛིན་གྲྭ་ནང་ལ་ག་རེ་ཟེར་དགོས་རེད། ལོ་གསུམ་གི་ད་སྔན་མ་འདི་ད་དེ་འདྲ་ཡིན་ས་མ་རེད། ད་ཅི་ཕལ་ཆེར་90 88 89་ཐུ་བ་ཅིག་འགོ་བཙུགས་བྱས་ནས་ཨ་ནི་ང་ཚོ་རྒྱུགས་སྤྲོད་ཀྱི་རིམ་པའི་ཐོག་ནས་སྤྲད་དགོས་རེད། ད་རྒྱུགས་སྤྲོད་དེ་ག་རེ་བྱེད་ཀྱི་ལབ་ན་ལོ་གསུམ་གི་ཨ་ནི་བརྒྱ་ཆ་དེ་ཡར་བསྡོམས་བྱས་ནས་ཨ་ནི་དེའི་བང་རིམ་བྱས་ནས་ནི་ང་ཚོ་ཨང་དང་གཉིས་བཟོ་ནས་དེ་འདྲ་མ་ལས། སྔན་མ་སྤྱིར་བཏང་གི་འགྲོ་སྟངས་བྱས་ཡིན་ན་ལོ་གཅིག་ལ་ཨ་ནི་མི་16་ཅིག་རེད། འཛིན་གྲྭ་ད་གོ་མ་ལ་བང་རིམ་ཟེར་དགོས་ན་མི་16་ཅིག་འགྲོ་དགོས་རེད། དེ་ནས་བར་ཅིག་ལ་ད་གྲྭ་རྒན་མང་པོ་ཞེ་པོ་ཅིག་བོད་ནས་མང་པོ་སླེབས་དེ་འདྲ་བྱས་ནས་ད་ལོ་རེ་ལ་16་རེ་བཏང་བསྡད་ན་ཨ་ནི་མ་ལ་འཛིན་གྲྭ་དེ་མ་སླེབས་ཐུབ་ཀྱི་མི་འདུག་དེ་བྱས་ནས་ང་ཚོ་དེའི་བར་ལ་ནི་འཕར་མ་བཏང་བྱས་ནས་ལོ་རེ་ལ་30་བཏང་བ་གི་དེ་འདྲ་གི་ལོ་མང་པོ་ཞིག་30་བཏང་རེད། ད་ཉ་ཉིན་བརྩིས་ནས་ད་ཡང་བོད་ནས་ཡོང་གི་གྲྭ་རྒན་དང་དེ་ཚོ་གྲྭ་རྒན་ཉུང་རུ་འགྲོ་བ་ཡིན་ཙང་ནི་ད་ད་ལྟ་ཉ་ཉིན་ད་ལོ་ནི་ཨ་ནི་ལོ་རེ་ལ་ག་རེ་ཟེར་དགོས་རེད། ད་རེ་ཆུང་སྔ་སྒོ་ཞིག་སྒོ་ཙམ་བཏང་དགོས་ར། དེ་ཡིན་ཙང་ནི་ཨ་ནི་མི་16་རེ་ཟེར་འོ་དེ་འདྲ་ད་ལྟ་བཏང་དང་བཏང་བཞིན་པ་རེད། དེ་ང་ཚོ་ཡང་ཅིག་སློབ་གཉེར་བ་གི་ཨ་ནི་མཛད་སྒོ་ཆེ་ཤོས་འདྲ་པོ་ཅིག་ཆགས་དགོས་རེད། ད་ག་ནང་བཞིན་གི་ཨ་ནི་གྲྭ་ཚང་གི་ད་ཅིག་ཚོད་འཚོ་ཡག་ད་ད་དེང་སང་གི་རིམ་པའི་ནང་ལ་བྱས་པ་ཡིན་ན་ད་ང་ཚོ་ད་ལྟ་སྨན་བླ་མཆོད་བསྟོད་ཟེར་ནས་ད་ག་རེ་ཟེར་དགོས་རེད། དེང་སང་ད་སྐད་གྲགས་ཆེན་པོ་ཟེར་ན་མི་འདུག་ད་ད་ལྟ་ཅིག་ཡོངས་གྲགས་རབ་ཅིག་ཆགས་བསྡད་ཡོད་རེད། དེ་ག་རེ་རེད་ཟེར་ན་སྔན་མ་ད་ལྟ་རྒྱ་མཚོ་དེ་མོ་རིན་པོ་ཆེ་སྐུ་ཕྲེང་དྲུག་པ་གི་སྐབས་ལ་སེ་ར་སྨད་ཀྱི་འདུ་ཁང་དེ་ནི་མེ་སྐྱོན་ལ་ཤོར་འདུག་མེ་སྐྱོན་ལ་ཤོར་བྱས་སྐབས་དེ་དུས་ནི་གྲྭ་ཚང་གི་ཅིག་འདུ་ཁང་རྒྱག་དེ་ཚང་ལ་དཀའ་ངལ་ཅིག་འཕྲད། ཨ་ནི་དེ་འདྲ་གི་ཅིག་དཔལ་འབྱོར་དང་དེ་ཚོ་གི་ཏོག་ཙམ་མི་ཡི་ཡོད་ཀྱི་རེད། ཨ་ནི་ཤོད་ཉིན་ལ་སྐབས་དེ་དུས་ལ་ནི་སེ་ར་ལ་སེ་ར་མ་ཟད་ད་ལྟ་ཨ་ནི་ང་ཚོ་ལྷ་ས་དངོས་གཞི་ལ་ད་ཅིག་ཉེན་དབང་འདྲ་དེ་འདྲ་ཤུགས་ཆེན་པོ་ཞིག་བྱུང་། ཨ་ནི་དེ་མོ་རིན་པོ་ཆེ་གིས་དེ་འདྲ་མང་པོ་ཞིག་ལ་དགོངས་པ་བཞེས་བྱས་ནས་ཨ་ནི་སེ་ར་སྨད་ལ་སྨན་བླ་མཆོད་བསྟོད་ཟེར་ཡག་བྱས་ཨ་ནི་འཚོགས་ཡག་གི་ཨ་ནི་སྲོལ་ཅིག་འདི་འདུག་དེ་བྱས་ནས་ད་དེ་ནས་བཟུང་སྟེ་ད་ཕལ་ཆེར་ལོ་300་མ་ཟིན་ཞིག་ཆགས་ཡོད་ཀྱི་རེད། དེ་ནས་བཟུང་སྟེ་དེ་ད་ལྟ་བར་དུ་ནི་ང་ཚོ་ཆག་མེད་བྱས་ནས་འཚོགས་དགོས་རེད། དེ་བོད་ལ་བྱས་པ་ཡིན་ན་དེ་རེད་ཤག་ང་ཚོ་ད་ལྟ་དབྱར་དགག་དབྱེ་ཚར་བྱས་ནས་དེ་ནས་ང་ཚོ་གྲྭ་བ་ཚོ་ད་གུང་སེང་ད་དགག་དབྱེ་གཏོང་ཡ་འབྱོར་བ་དགག་དབྱེ་བཏང་ཚར་བྱས་ནས་དེ་ནས་ཚེས་པ་8་ནས་ད་བོད་ཟླ་8་པའི་གི་ཚེས་པ་8་ནས་ནི་ང་ཚོ་དེ་བྱེད་དགོས་རེད། ཆོས་ར་ཡང་སོས་བྱས། དེ་ནས་ད་ང་ཚོ་ཀ་པི་ཤིང་ལུང་ལ་འགྲོ་ད་དེ་འདྲ་ཁ་ཤས་བྱེད་དགོས་རེད། དེ་ཚོ་ཚར་བྱས་ནས་ད་ག་འདྲ་བོད་ཟླ་8་པའི་གི་ཚེས་པ་11་ནས་ཨ་ནི་ང་ཚོ་དེ་ག་རེ་ཟེར་དགོས་རེད། སྨན་བླ་མཆོད་བསྟོད་དེ་ཡང་འཚོགས་བྱས་ནས་བོད་ལ་ཡིན་ན་ཕལ་ཆེར་ཉི་མ་གཅིག་ད་ན་འཚོགས་ཀྱི་མེད་པ་འདྲ། ཞོགས་ཀས་ཞོགས་ཀས་བྱས་ནས་ཟླ་བ་གཅིག་ཙམ་འཚོགས་ཀྱི་ཡོད་ས་རེད། ད་དེ་ནས་དེ་མོ་རིན་པོ་ཆེ་སྲོལ་གཏོད་ནས་བཟོ་དེ་ནས་བོད་ལ་ད་འཚོགས་ཤག་དེ་ནས་59་ལོ་ལ་ད་ང་ཚོ་གང་ག་དེ་ཐེངས་གཅིག་བྱུང་ནས་ད་གང་ག་དེ་བཙན་བྱོལ་ལ་བྱ་དགོས་བྱུང་བ་ཡིན་ཙང་ནས་སྐབས་དེ་དུས་ང་ཚོ་རྒན་པ་ཚོ་གི་གསུང་བ་བྱས་ཡིན་ན། སྐབས་དེ་དུས་ཡིན་ན་59་ལོ་ཡིན་ན་ང་ཚོ་ཅིག་ག་རེ་ཟེར་དགོས་རེད། ད་ཞལ་ལག་རྗེས་མ་བྱེད་ཟེར་ན་མི་འདུག་རྟེན་འབྲེལ་ཟེར་ན་མི་འདུག་ཨ་ནི་རྒན་པ་ཚོ་གི་མི་མང་པོ་མེད་པ་ཡིན་ན་ཁོ་རང་ཚོ་གི་ཅིག་བདེ་བདེ་ཞིག་འཚོགས་ཡིན་ཟེར་ཡག་གི་དེ་གསུང་གི་འདུག་དེ་ཡིན་ཙང་ནི་ད་དེ་ནས་བཟུང་སྟེ་དེ་ད་ལྟ་བར་དུ་ད་ཆོས་ཆད་མ་མྱོང་བ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་ནི་ད་ལྟ་སྨན་བླ་མཆོད་བསྟོད་ཟེར་ཡག་དེ། ང་ཚོ་བོད་ལ་ཡ་ཡིན་ནའི་ད་ཅིག་སྐུ་དྲག་དེ་འདྲ་རེད། ད་ནང་ཅིག་བླ་ཆེན་རེད། དེ་ཚང་གི་ད་ཅིག་མི་ནད་པ་འདྲ་བྱུང་བ་དང་ཨ་ནི་ཡང་ཅིག་དེ་འདྲ་གི་ཅིག་ཆག་སྒོ་ཡོང་བའི་སྐོར་ལ་ད་སེ་ར་སྨད་ལ་སྨན་བླ་བཏང་ནས་ཡག་གི་རེད་ཟེར་ཡག་དེ་ད་དེ་བས་ཡོངས་གྲགས་འདྲ་བོ་ཅིག་རེད་ཤག་དེ་ང་ཚོ་གཙོ་བོ་འདྲ་ཞིག་བརྩི་གི་ཡོད་རེད། དེ་ནས་59་ལོ་ཡར་སླེབས་བྱས་ནས་ད་ང་ཚོ་དེ་བྱས་ར། འདི་སེ་ར་དགོན་པ་ལ་སླེབས་བྱས་ནས་དེ་ནས་སྐབས་དེ་དུས་ང་ཚོ་ཐེ་ཆེ་དེ་ག་རེ་ན་སྐྱོ་པོ་རེད། ཞོགས་ཀས་ཉི་མ་གསུམ་ཚེ་ལ་ད་སྨན་བླ་རྒྱས་པ་དེ་ཨ་ནི་ཆུ་ཚོད་3-4་ཙམ་འགོར་གི་ཡོད་ཀྱི་རེད་བ། དེ་འདྲ་ཅིག་གིས་ང་ཚོ་ཞོགས་ཀས་ཉི་མ་གསུམ་གསུམ་བཏང་གི་འདུག་དེ་ནས་ཞོགས་ཇ་ཨ་ནི་ཉིས་སྟོང་གཉིས་གསུམ་བྱས་ནས་དེ་ནས་འདི་འདུ་ཁང་གསར་པ་ནང་སླེབས་ནས་ནི་ང་ཚོ་རྗེ་རུ་མཁན་ཟུར་རིན་པོ་ཆེ་ལ་ནི་ད་ཞལ་ཕེབས་ཚར་རེད། ཁོས་གི་ད་ག་རེ་ཟེར་དགོས། ད་གྲ་རྒྱས་རུ་བཏང་བྱས་ནས་ད་ད་ལྟའི་ཆ་ལ་ཡིན་ན་ང་ཚོ་ལོ་ལྟར་རེ་བཞིན་བོད་ཟླ་8་པའི་གི་ཚེས་པ་11་ནས་ཨ་ནི་བདུན་ཕྲག་གཅིག་གི་རིང་ལ་ནི་ང་ཚོ་འཚོགས་དགོས་རེད། དེ་འཚོགས་པའི་སྐོར་ལ་དེ་སྔན་མ་དང་མ་འདྲ་བ་ཅིག་ད་ཆ་ཤང་ཚོ་རྒྱས་པོ་བྱས། ད་ནང་བཞིན་འདོན་པ་འདོན་ཡ་ཡིན་ན་ཞོགས་ཀས་ལ་ནི་སྨན་བླ་རྒྱས་པ་བཏང་བྱས་ནས་གྲྭ་ཚང་ཐུན་མོང་མ་ཡིན་པ་ད་དེ་འདྲ་ཡོད་རེད། དེ་འདྲ་བཏང་བྱས་ནས་ཕལ་ཆེར་ཆུ་ཚོད་4་ཙམ་དེ་འདྲ་འགོར་འགྲོ་གི་རེད། ཨ་ནི་ཉིན་མོའི་སྐོར་ལ་ཨ་ནི་སྨན་བླ་མཆོད་བསྟོད་མ་ཟེར་ནས་ད་ཆོ་ག་ཐུང་བ་ཅིག་ཡོད་རེད། དེ་ཆོ་ག་ཐུང་བ་ཅིག་གར་བཏང་བྱས་ནས་ཡང་དེ་ནས་སྨན་བླའི་གི་གཟུངས་སྔགས་བསག་ཡ་དེ་འདྲ་བྱེད་དགོས་རེད། དེ་ནས་དགོང་དག་ཆུ་ཚོད་6་པ་ནས་ཡང་སྨན་བླ་མདོ་རིགས་བཏང་བྱས་ནས་ཨ་ནི་ཆོ་ག་རྒྱས་པ་བཏང་བྱས་ནས་དེ་ནས་ཡང་དེའི་སྐབས་ལ་ད་དེ་འདྲ་བཏང་གི་ལུགས་སྲོལ་དེ་ཞེ་དྲག་བཏང་གི་མ་རེད། ཨ་ནི་དེ་ཡང་ཆུ་ཚོད་2་ལྷག་ཙམ་འགོར་གི་རེད་བ། དེ་འདྲ་ཅིག་བཏང་བྱས་ནས་ད་ད་ལྟའི་ཆ་ལ་བས། འདི་གི་སྦེལ་ཀོབ་གཞིས་ཆགས་ལ་མི་མང་མང་པོ་ཞེ་པོ་སླེབས་ཀྱི་རེད། ད་མི་མང་སླེབས། མི་མང་གང་ག་དེ་ད་དགོན་ཆེན་ཤོས་དང་ག་ཡིན་ས་མི་མང་ཚོ་གིས་ད་མཆོད་མཇལ་ཞུས། ཁོ་རང་ཚོ་ཨ་ནི་ཅིག་བོད་ཡིག་ཤེས་མཁན་དེ་འདྲ་ཡིན་ན་ནི་ང་ཚོ་དཔེ་ཆ་ཚོ་ཁོ་རང་ཚོ་དྲངས་བྱས་ཁོ་རང་ཚོ་བསྣམས་ཏེ་བསྡད་བྱས་ནས་ད་ལྟ་ཆ་ལ་མི་ཞེ་པོ་ཞིག་སླེབས་ཀྱི་ཡོད་རེད། ནི་ཅིག་ཞལ་ལག་ཡིན་ན་རེད། གང་ག་ད་གྲྭ་ཚང་གིས་བཏང་བྱས་ནས་ད་ལྟ་ཆ་ལ་ཨ་ནི་བོད་ཟླ་8་པ་ནང་ལ་དཔེ་མི་མང་པོ་སླེབས་ཀྱི་ཡོད་རེད། དེ་ནས་བྱས་ནས་ད་ང་ཚོ་ཅིག་གྲྭ་ཚང་གཅིག་ཁོ་ན་བཟོ་བསྡད་ན་འགྲིག་གི་མི་འདུག་དེ་ནས་ཕྱི་ལོགས་ཡིན་ཚ་ལ་དགོས་མི་ཐུབ་ངེས། ད་གྲྭ་ཚང་གི་འབྲེལ་ཡོད་གཞན་དག་ག་རེ་དེ་འདྲ་མང་པོ་ཅིག་ལ་ད་འགྲིག་གི་མི་འདུག་ཟེར་ནས། ཨ་ནི་ལོ་འགའ་ཤས་སྔོན་བྱས་ནས་དེ་ནས་ང་ཚོ་ཨ་རི་ངོས་ཤིག་རེད། ད་ག་ནང་བཞིན་གྱི་ཡོ་རོབ་ཁག་ལ་རེད། ད་ག་ནང་བཞིན་ར་ཤི་ཡ་ངོས་ཤིག་རེད། ཐའེ་ཝན་རེད། ད་ག་ཡིན་ས་ལ་ལོ་ལྟར་རེ་བཞིན་ང་ཚོ་སྨན་བླ་མཆོད་རྟེན་དེ་ད་གྲྭ་པ་མང་ཉུང་ལ་མ་ལྟོས་པར་ཕ་གི་འཚོགས་ཡག་གི་ད་ང་ཚོ་འཚོགས་དང་འཚོགས་བཞིན་པ་དེ་འདྲ་རེད། དེ་ང་ཚོ་ཡང་ཐུན་མོང་མ་ཡིན་པ་ཞིག་ཆགས་ཀྱི་རེད། ད་དེ་གྲྭ་ཚང་གི་ད་ཐུན་མོང་མ་ཡིན་པ་ད་དེ་སྨན་བླ་དེ་གཞན་དང་མ་འདྲ་བ་ཅིག་ཡོད་རེད་ཟེར་ནས་ཞུ་ཡ་གཅིག་དང་། ཨ་ནི་གཅིག་ལ་ཨ་ནི་ང་ཚོ་ད་ཅིག་ཡོད་རེད། དགེ་མཆོད་ཆེན་པོ་ཟེར་ནས་ད་བོད་ཟླ་11་པའི་གི་ཨ་ནི་25་ནས་ཡར་ཚུད་བྱས་ནས་ཡང་བདུན་ཕྲག་གཅིག་གི་རིང་ལ་ད་དེ་གཙོ་བོ་ཨ་ནི་དེ་རེད། བྱང་སྨན་བསགས་དེ་རེད། བྱང་སྨན་བསགས་བྱས་ནས་ནི་དེ་ཕལ་ཆེར་སྲོལ་གཏོད་མཁན་བྱས་པ་ཡིན་ན་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་སྲོལ་གཏོད་པ་ཡིན་པ་འདྲ། འོ་དེ་བྱས་ནས་ད་ལྟ་འཚོགས་དང་འཚོགས་བཞིན་པ་འོ་དེ་དུས་སུ་ཞིག་རེད། ལགས་འོང་དགེ་བཤེས་ལགས། ད་ལྟ་དགེ་བཤེས་ལགས་ཀྱིས་གོང་ལ་ཡང་ལོ་གཅིག་ནང་ལོགས་ལ་ཡང་དགོན་པའི་ལ་ཡང་དམིགས་བསལ་གྱི་ཆོས་ཕྱོགས་ཀྱི་བྱེད་སྒོ་དེ་མང་པོ་ཞིག་གསུངས་གནང་སོང་། ད་དེ་ཡིན་དུས་ཙམ་པ་ང་ཚོའི་གི་ད་ལྟ་སེ་ར་སྨད་ལ་ཡང་ཆོས་ཕྱོགས་ཀྱི་བྱེད་སྒོ་དེ་ཚོ་ཕར་ཕུད་པའི་གཅིག་ཡང་དམིགས་བསལ་གྱི་ནམ་རྒྱུན་མཇལ་ཁ་དཀོན་པོ་ཡོད་ཡ་གི་ད་གཅིག་སྐུ་གསུང་ཐུགས་རྟེན་དེ་འདྲ་རེ་གལ་ཡོད་ན། ལོ་ད་དེ་རེད། ད་གྲྭ་ཚང་ད་ང་ཚོ་རིགས་མང་པོ་ཅིག་ལ་ཨ་ནི་སྔོན་མ་བོད་ཉིད་ད་ལོ་རྒྱུས་ལྡན་པའི་གི་དེ་འདྲ་གི་ཚོགས་ཆེན་དུས་ཆེན་མ་གཏོགས་མཇལ་ཁ་མ་གཏོང་ཡ་གི་དེ་འདྲ་གི་སྐུ་གསུང་ཐུགས་རྟེན་དེ་འདྲ་ཡོད་མཁན་མང་པོ་འདུག་ད་ང་ཚོ་དམིགས་བསལ་གི་བོད་ཉིད་ཡ་ལ་གདན་འདྲེན་ཞུ་ཐུབ་དེ་འདྲ་གི་དམིགས་བསལ་གི་གདན་འདྲེན་ཞུ་ཐུབ་ཡ་དེ་འདྲ་གལ་བྱུང་ཡོད་ས་མ་རེད། དེ་འདྲ་གི་དམིགས་བསལ་གལ་ཡོད་མ་རེད། དེ་དང་འདྲ་བ་ཅིག་ག་རེ་ཡོད་ཟེར་ན་ང་ཚོ་གདུགས་དཀར་གསུང་བཀོད་ཟེར་ཡ་ཅིག་ཡོད་རེད། ད་གདུགས་དཀར་གསུང་བཀོད་དེ་ད་སྤྱི་ཡོངས་ཆ་ནས་ད་གྲྭ་ཚང་གི་ཆོས་ར་ནང་ལ་ག་དུས་ཡིན་ན་གདུགས་དཀར་བསགས་ཀྱི་ཡོད་རེད། གདུགས་དཀར་བསགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་བོད་ལ་བྱས་ཡིན་ན་སེ་ར་སྨད་ཀྱི་གདུགས་དཀར་གསུང་བཀོད་ཟེར་ནས་དཔེ་སྐད་གྲགས་ཆེན་པོ་རེད་ཟེར་གྱི་འདུག་ད་དེ་དཔེ་ག་རེ་ཟེར་དགོས་རེད། ད་མཚན་འཁོད་ཡ་ད་དེ་འདྲ་གི་ལོ་རྒྱུས་མང་པོ་འདུག་དེ་བྱས་ནས་ད་དེ་ནས་ད་གིན་གོང་ལ་ཞུས་པ་ནང་བཞིན་རྒྱལ་པོ་དེ་མོ་རིན་པོ་ཆེའི་སྐོར་ལ་སེ་ར་སྨད་ཀྱི་མེ་ཆེན་ཞོ་ཡི་སྐོར་ལ་བྱས་ཡིན་ན། ད་མདོ་ཁམས་པའི་ཐོད་གང་ག་དེ་ཚིག་ཡོད་ས་རེད། ཚིག་སྐོར་ལ་ད་ལྟ་ང་ཚོ་གདུགས་དཀར་གྱི་པར་ཤིང་དེ་ཁོ་རང་ཁོ་རང་གནམ་ལ་འཕུར་བྱས་ནས་དེའི་གཡས་ལ་སེ་ར་སྨད་ཀྱི་ཆོས་ར་འདུག་ཆོས་ར་ནང་པ་ལ་འཕངས་འགྲོ་ཡ་གི་དེ་འདྲ་གི་ལོ་རྒྱུས་འདུག་དེ་ཡིན་ཙང་ནས་ཆོས་ར་ནང་པ་ཟ་ཅིང་ད་ཁོ་རྒྱུ་ཆ་ཤིང་ར་ཤིང་གི་དཀྱིལ་མ་ནས་ཏོག་ཙམ་གས་ཡོད་རེད་ཟེར་གི་འདུག་ཏོག་ཙམ་སེར་ཀ་གས་བསྡད་ཡོད་ས་རེད། དེ་ནས་སེར་ཀ་གས་དེ་ནས་བཞུགས་ས་ལ་དེ་དཔེ་སྐད་གྲགས་ཆེན་པོ་ཞེ་པོ་ཞིག་ཆགས་བྱས་ནས་ནི་ཡང་ས་ཆ་གཞན་པ་དེ་འདྲ་ལ་ཡང་སེ་ར་སྨད་ཀྱི་གདུགས་དཀར་འཁོར་ལོ་ཡིན་ཟེར་ལ་ནི་ཤིང་གི་སེར་ཀ་གས་ཡ་ནང་བཞིན་དཀྱིལ་མ་ལ་སྐུད་པ་འཐེན་བྱས་དེ་འདྲ་གི་ཡང་ཅིག་ག་རེ་ཟེར་དགོས། ད་མི་མ་རུང་བ་བྱེད་མཁན་དེ་འདྲ་གི་ཡང་རྫུན་མ་བྱེད་མཁན་བོད་ལ་དེ་འདྲ་བྱུང་ཡོད་རེད་ཟེར་རྒན་པ་ཚོ་ནས་བཤད་སྲོལ་འདུག་གང་ལྟར་ཡང་དེ་སེ་ར་སྨད་ཀྱི་ཡང་ཐུན་མོང་མ་ཡིན་པ་ཅིག་ཆགས་བསྡད་ཡོད་རེད་དེ། ད་ལྟའི་ཆ་ལ་ཡིན་ན་ང་ཚོ་གདུགས་དཀར་གསུང་བཀོད་ད་ཅིག་མི་མང་དད་ལྡན་ཅན་ཚོ་ལ་ད་ཕྱི་རྒྱལ་ཡུལ་གྲུ་ཁག་རེད། ད་ནང་བཞིན་གྲྭ་ཚང་འབྲེལ་ཡོད་ཁག་ཚོ་ལ་ཨ་ནི་ཕུལ་གྱི་ཡོད་དེ། གདུགས་དཀར་གསུང་བཀོད་དེ་རྩ་ཆེན་པོ་ཞེ་པོ་ཅིག་བརྩི་དགོས་རེད། ད་ང་ཚོ་ཅིག་སྒྲུབ་སྟངས་དང་ག་རེ་བྱེད་ཡ་ཡིན་ན་ད་ལྟ་ང་ཚོ་སྒྲུབ་པའི་སྐོར་ལ་ཡིན་ན་ད་ཅིག་སོ་སོ་བླ་མ་དགེ་བའི་བཤེས་གཉེན་དང་དེ་ནས་ཅིག་བླ་མ་ཡིན་ན་ད་ཅིག་སྒྲུབ་མཁན་གང་ག་ཚད་ལྡན་བྱས་ནས་ང་ཚོ་དེ་འདྲ་སྒྲུབ་ཡག་གི་ད་ལྟ་ལམ་དང་ལུགས་སྲོལ་ད་ཡོད་དང་ཡོད་བཞིན་པ་དེ་འདྲ་རེད། ཨ་ནི་ད་བོད་ལ་ཡིན་ན་སེ་ར་སྨད་ཀྱི་ཨ་ནི་ཐུབ་པ་ཨ་ནི་ཚུལ་ཁྲིམས་མ་ཟེར་ཡག་དེ་ད་རྟེན་གྱི་གཙོ་བོ་བྱས། ད་དེ་ཨ་ནི་སེ་ར་སྨད་ཀྱི་ད་ཐུན་མོང་མ་ཡིན་པ་ཅིག་ཆགས་ཀྱི་ཡོད་ས་རེད། ད་དེའི་ལོ་རྒྱུས་ད་རིང་པོ་རེད་དེ། དེ་གང་ག་ཞུ་མི་དགོས་པ་ཅིག་སྤྱིར་བཏང་བྱས་ནས་བསམ་ཡས་གཙུག་ལག་ཁང་གི་རྟེན་གཙོ་ཅིག་བཞུགས་བསྡད་ཡོད་ས་རེད། ཨ་ནི་རྟེན་གཙོ་དེ་དེ་ནས་བཞུགས་ད་དེ་དཀོན་གཉེར་དེ་ག་ཅིག་མ་ཅིག་བྱས་ནས་ཨ་ནི་ལྷ་ས་དེ་བ་ཅིག་མ་གདན་འདྲེན་ཞུ། ཨ་ནི་ས་ལ་ལྷ་ས་མ་གདན་འདྲེན་ཞུ་བའི་སྐོར་ལ་དེ་ནས་དེ་ག་རེ་ཟེར་དགོས་རེད། ང་ཚོ་གྲྭ་ཚང་མཁན་པོ་དེ་དེའི་སྐོར་ལ་མངོན་ཤེས་ཡོད་མཁན་ཅིག་ཡོད་པ་འདྲ། ཨ་ནི་མཁན་པོ་གིས་ནི་ཕྱག་མཛོད་མ་བཏང་བྱས་ནས་ད་མ་གི་ད་རེས་ལྷ་ས་ལ་ད་ག་རེ་ཟེར་དགོས་རེད། ད་ཅིག་སྐུ་འདྲ་འདྲ་ད་ག་མི་ད་ལྟ་ཡོད་ས་མ་རེད་དེ། ད་ཅ་ལག་ཡ་མཚན་ཅིག་ག་རེ་མཐོང་བ་ཡིན་ན་དེ་ཉོ་ཤོག་གང་དགོས་ལབ་ན་དེ་ཁོང་མ་ཚང་ཉོ་ཤོག་ཟེར་ལབ་ཡ་གི་དེ་འདྲ་གི་མཁན་པོ་བཀའ་ཕེབས། དེ་བྱས་ནས་ནི་ཕྱག་མཛོད་ཀྱིས་དེའི་སྐུ་འདྲ་དེ་ཡར་ལ་བླུས་བྱས་ནས་ནི་ཡར་ལ་གྲྭ་ཚང་ལ་གདན་འདྲེན་ཞུ། ད་ཡ་གི་བསམ་ཡས་གཙུག་ལག་ཁང་གི་ད་སྲུང་མ་དེ་ལ་ད་ལྟ་ཐ་བོ་ཆོས་རྒྱལ་ཆེན་པོ་དེ་ཡ་གི་སྲུང་མ་ལ། ཐ་བོ་ཆོས་རྒྱལ་དེ་སྤྱིར་བཏང་ཨ་ནི་གུ་རུ་རིན་པོ་ཆེ་གི་ཨ་ནི་ག་རེ་ཟེར་སྲུང་མ་ལ་བསྐོས་བཞག་རྒྱུ་ཅིག་ར། འོ་དེ་ཡ་གི་ཐུབ་དབང་གི་མཉམ་དུ་ད་ཡ་གི་སྲུང་མ་ཚོ་བསམ་ཡས་གཙུག་ལག་ཁང་ལ་བཞུགས་ཡོད་པ་འདྲ། ད་དེ་ཨ་ནི་སྐུ་འདྲ་དང་རྣམ་འདུས་ལ་ནི་གྲྭ་ཚང་ལ་ཕེབས་བྱས་ནས་ད་ལྟ་ང་ཚོ་གྲྭ་ཚང་གི་ནི་སྲུང་མ་གཙོ་བོ་རེ་ཆགས་བསྡད་པ། ད་བོད་ལ་རྟེན་གཙོ་གཙོ་བོ་དེ་དེ་འདྲ་རུ་ཆགས་བསྡད་ཡོད་ས་རེད། ད་ཞུ་ཚར་མང་པོ་ཡོད་ཀྱི་རེད། ད་ངས་ཞུ་ཚར་བ་ཞིག་ལ་ཤེས་ཀྱི་མ་རེད། འོ་དེ་འདྲ་འདྲ་ཅིག་རེད་ཤག་ད་ད་ལྟ་དགེ་བཤེས་ལགས་འདི་ཅིག་བཀའ་འདྲི་ཞུས་ན་བསམ་སོང་། ད་ད་ལྟ་ང་ཚོ་གི་དགོན་པའི་ནང་ལོགས་ལ་ཡ་ཅིག་མཁན་རིན་པོ་ཆེ་རེད། ད་ནང་བཞིན་གྱི་ད་ད་ལྟ་ཡང་ད་ལྟ་ག་ས་ཕྱག་མཛོད་བྱས་དེ་འདྲ་མང་པོ་ཞིག་འདུག་བ་ལ། དེ་ཡིན་དུས་ཙམ་པ་ད་ལྟ་མཁན་རིན་པོ་ཆེ་ལ་ཡ་ཅིག་ཞབས་ཕྱི་ཞུ་གནང་མཁན་ཕྱག་མཛོད་འདྲ་བོ་ཅིག་མཚོན་པ་ཡིན་པས་ན། དེའི་འདེམས་སྒྲུག་གནང་ཡ་དེ་མཁན་རིན་པོ་ཆེ་ཁོ་རང་གིས་གནང་གི་ཡོད་རེད་པས། ཡང་ན་གྲྭ་ཚང་རང་གི་ངོས་ནས་ཅིག་འདྲས་ད་སྐོར་ར་བ་ཞིག་གལ་ཆེ་དེ་འདྲས་བཏང་གནང་གི་ཡོད་རེད་པས། ལགས་ལགས། ད་དེ་རེད། ང་ཚོ་ཕྱག་མཛོད་ཀྱི་སྤྱི་ཡོངས་ཀྱི་ཕྱག་མཛོད་འགྲོ་སྟངས་དེ་ད་དེ་ན་བབས་པའི་གི་འགྱུར་བ་མང་པོ་ཞིག་འགྲོ་བསྡད་ཀྱི་ར། ཡིན་ན་ལས་ད་ད་ལྟའི་ཆ་ལ་ང་ཚོ་གི་གྲྭ་ཚང་གི་ཕྱག་མཛོད་བསྐོ་སྟངས་དེ་ཨ་ནི་བོད་ལ་ཡིན་ན་མཁན་པོ་ཕྱག་མཛོད་དེ་ཨ་ནི་སྨད་བླ་རུང་ཕྱག་མཛོད་ཟེར་ནས་ད་དབང་ཆ་ཆེ་ཤོས་འདྲ་བོ་དེ་དེ་ཆགས་ཀྱི་ཡོད་ས་རེད། མཁན་པོ་ཕྱག་མཛོད་རང་དེ་ད་ད་ལྟའི་ད་དེ་རྒྱ་གར་ལུང་པ་སླེབས་ནས་དེ་འདྲ་གི་ལམ་ལུགས་སུ་སྐྱེ་ཡོད་མ་རེད། དེ་མེད་པ་ཡིན་ཙང་ནི་ཨ་ནི་ང་ཚོ་གྲྭ་ཚང་གི་ཕྱག་མཛོད་བསྐོ་སྟངས་འདྲ་བོ་དེ་དེ་རེད། དང་པོ་ཨ་ནི་དགེ་བཤེས། ད་འོས་གཞི་ད་ང་ཚོ་འདི་ལ་དེ་ཡོད། ག་རེ་ཟེར་གྲོས་ཚོགས་ཟེར་ནས་ད་ཕ་གི་ཁང་ཚན་སོ་སོ་གི་མི་གཉིས་གཉིས་བྱས་ནས་དེ་གྲོས་ཚོགས་ཟེར་ནས་ཅིག་ཡོད་རེད། ད་དེ་གི་མ་ལ་འོས་གཞི་བསྟན་བྱས་ནས་ཨ་ནི་འོས་གཞི་མ་བསྟན་དགེ་བཤེས་ད་འོས་གཞི་ནང་འགྲོ་ཆོག་མཁན་གང་ཡོད་པ་དེ་ཆ་ཚང་ཞིག་མ་ཅིག་བསྟན། དེ་མ་བསྟན་ནས་ཨ་ནི་གྲྭ་མང་གི་དེ་ནང་ཉལ་ལ་འོས་ཤོག་ཡར་ཅིག་བླུག་དགོས་རེད། ཨ་ནི་གྲྭ་མང་གི་ཡར་ལ་འོས་ཤོག་བླུགས། གྲྭ་མང་གི་འོས་ཤོག་ཡར་བླུགས་ཚར་ཡའི་གཞུག་ལ་ཨ་ནི་འོས་ཤོག་མཐོ་ཤོས་དེ་ཚང་དེ་ཨ་ནི་ཐ་བོ་ཆོས་རྒྱལ་ཆེན་པོ་འདི་ལ་ཨ་ནི་ང་ཚོ་ཟིན་བྲིས་སྤྲོད་དགོས་རེད། ད་དེ་ཟིན་བྲིས་སྤྲོད་བྱས་ནས་ད་དེ་ན་གང་ཕོག་པ་དེ་ནི་གཏན་འཁེལ་བྱེད་དགོས་རེད། ད་དཔེར་ན་ང་ཚོ་གྲྭ་ཚང་འདྲ་ཞིག་ཅིག་ཡིན་ན་ཨ་ནི་ད་ལྟའི་ཆ་ལ་ཕྱག་མཛོད་བརྒྱད་ཡོད་རེད། ཕྱག་མཛོད་བརྒྱད་དེ་ནི་ད་ལྟ་གོང་ལ་ཞུས་པ་ནང་བཞིན་བྱས་ནས་ཡར་ལ་བསྐོས། ཨ་ནི་དེ་བསྐོས་ཚར་ཡའི་གཞུག་གུ་ལ་དེ་ནས་ང་ཚོ་གྲྭ་ཚང་ལ་ད་ཅིག་ཕྱག་མཛོད་ཀྱི་ད་གནས་རིམ་འདྲ་ཞིག་མ་ཡང་ཕྱག་མཛོད་བརྒྱད་དེ་ཡང་གནས་རིམ་འདྲ་ཞིག་བསྐོ་དགོས་ར། དེ་གི་བསྐོ་དགོས་ཡིན་ཙང་ནི་ད་ད་བར་དུ་དྭངས་གཙང་གི་ནང་བཞིན་ཞལ་ལག་བཏང་དགོས་ར། ད་ང་ཚོ་དེའི་ལས་ཁུངས་དེ་ལ་མཉམ་ཟ་མཉམ་ལས་ཀྱི་ལས་ཁུངས་ཟེར་གི་ཡོད་རེད། དེ་ལས་ཁུངས་ཀྱི་ནང་ལྟ་མཁན་དང་དེ་ནས་འདིའི་གྲྭ་ཚང་གི་ཐོད་ཁ་ལ་ཕྱག་མཛོད་བྱས། ཨ་ནི་ཡང་ཅིག་སྤྱི་ཁྱབ་ཕྱག་མཛོད་ཟེར་ག་བྱས་ནས་དེ་ཅིག་གྲྭ་ཚང་གི་སྡེ་ཚན་ཆ་ཚང་སྐོར་ལ་ལྟ་མཁན་ཡིན་པའི་ཁུངས་རེད། ད་དེ་འདྲ་གི་བསྐོས་པ་དེ་གང་ག་དེ་ནི་ང་ཚོ་ནམ་ལོ་གཉིས་བསྐོ་དགོས་པ་རེད། ཨ་ནི་ང་ཚོ་ནམ་ལོ་ལ་ནི་ཕྱག་མཛོད་བརྒྱད་དེ་ག་ནི་ང་ཚོ་ནམ་ལོ་ལ་འོས་ཤོག་བླུགས་བྱས་ནས་ནི་ང་ཚོ་དེ་གནས་རིམ་དེ་གཏན་འབེབས་བྱེད་རྒྱུ་འོ་དེ་འདྲ་ཅིག་རེད། ལགས་སོ་ཕྱག་མཛོད་ལགས། ད་དེ་ནས་དེ་ཞིག་བཀའ་འདྲི་ཞུ་དགོས་བསམ་སོང་། ད་ལྟ་ང་རང་ཚོ་དགོན་པའི་ནང་ལ་སྐབས་སུ་བབས་པའི་ཅིག་དགོངས་དག་སྐབས་སུ་བབས་པའི་ད་ལྟ་ང་ཚོ་དགོན་པའི་ནང་ཅིག་དཀའ་ངལ་འཕྲད་བཞིན་པ་དང་མ་འོངས་པ་ལ་ཡང་ད་ཡང་དེ་དཀའ་ངལ་དེ་རྒྱུན་རིང་པོ་ཅིག་གནས་ཡ་ལ་ཡ་དེ་འདྲའི་དཀའ་ངལ་ཅིག་གལ་སྲིད་གནང་གི་འདུག་གས། གྲྭ་ཚང་རང་ལ་ཡིན་པས། གྲྭ་ཚང་རང་ལ་ཟེར་ན་ད་ད་ལྟ་དཀའ་ངལ་སྤྱི་ཡོངས་ཀྱི་ང་ཚོའི་དགོན་པ་དགོན་སྡེ་ཁག་རེད། ད་ལྟ་ད་ནང་བཞིན་ང་ཚོའི་བོད་མང་སྤྱི་ལ་འཕྲད་བསྡད་དཀའ་ངལ་མང་པོ་ཞིག་ད་ཡོད་ཡོད་པ་རེད་མ་གཏོགས་གྲྭ་ཚང་ལ་དམིགས་སུ་བཀར་ནས་ང་ཚོ་ད་ལྟ་དཀའ་ངལ་དེ་འདྲ་ཅིག་ཆེན་པོ་འདི་དཀའ་ངལ་ཆེན་པོ་འདུག་ཟེར་ཡ་གི་མི་བལྟས་ཟེར་གི་མེད། ད་ཡིན་ན་ལས་ད་ལྟ་གི་ཁྱོད་རང་གི་དྲི་བ་དེ་ལ་ང་ག་རེ་ཞུ་འདོད་བྱུང་སོང་ཟེར་ན། ད་ང་ཚོ་སྤྱི་ཡོངས་ཀྱི་སྐད་ཆ་བཤད་བསྡད་རེད། ད་དགོན་སྡེ་ཁག་གི་ད་ག་རེ་ཟེར་དགོས་རེད། གྲྭ་བཙུན་གྱི་སྡེ་དེ་ཚོ་ལ་ད་དཀའ་ངལ་འཕྲད་ཀྱི་རེད་ཟེར་ཡ་གི་ད་ང་ཚོ་སྤྱི་ཡོངས་ཀྱི་བཤད་བསྡད་ཡ་དེ་མང་པོ་ཆགས་བསྡད་ཡོད་རེད། ག་རེ་ལབ་ན་ད་གྲྭ་རྒན་ཡོང་ཁུངས་ཡོད་ར། དེ་དཀའ་ངལ་འཕྲད་ཀྱི་རེད་གསུང་ཡ་གི་ད་དེ་རེད། ཡིན་པ་ཡིན་ན་ང་རང་གི་བསམ་བློ་གཏོང་སྟངས་བྱས་པ་ཡིན་ན། འདི་དགོན་པ་གྲྭ་ཚང་གི་དཀའ་ངལ་གཅིག་པོ་ཅིག་ཙམ་ཞིག་ཆགས་མི་འདུག་ངས་བསམ་པ་བྱས་པ་ཡིན་ན་དགོན་པ་གྲྭ་ཚང་དེ་ཆོས་ཕྱོགས་ཀྱི་ཆོས་བྱེད་མཁན་གྱི་སྡེ་ཅིག་ཆགས་བསྡད་ཡོད་རེད། དེ་ཆགས་བསྡད་ཡོད་ཙང་ནས་ཁོ་མི་རིགས་ཀྱི་དབྱེ་བ་ཡོད་མ་རེད་ལ། ལུང་ཚན་གྱི་དབྱེ་བ་ཡོད་མ་རེད། སུ་ལ་ངེས་ཀྱི་འོག་ཡིན་ན་ང་ཚོ་དེ་དཔེར་ན་སེ་ར་སྨད་དགོན་པ་འདྲ་ཅིག་ཡིན་ན་མི་རིགས་ཀྱི་དབྱེ་བ་ཡོད་མ་རེད། ལུང་ཚན་གྱི་དབྱེ་བ་ཡོད་མ་རེད། འདི་ནང་ལོགས་ལ་ནས་ཅིག་འགྲོ་བ་སེམས་ཅན་ལ་ཕན་ངེས་ཀྱི་དང་ནི་སངས་རྒྱས་བསྟན་པ་ཕན་ངེས་ཀྱི་ནི་སློབ་སྦྱོང་བྱེད་མཁན་སུ་ཡོང་བ་ཡིན་ན་ང་ཚོ་འགྲིག་བསྡད་དགོས་རེད། སྒེར་སྡེ་ཁག་ལ་འགྲིག་བསྡད་དགོས་རེད། ད་དེ་ཨ་ནི་དེ་ཡིན་ཙང་ནི་དེ་ད་འདི་ཆ་ལ་ཡིན་ན་ཧི་མ་ལ་ཡའི་མི་རིགས་གཉིས་པའི་ཕན་ཆེན་པོ་སླེབས་དགོས་རེད། མ་འོངས་པ་ཡིན་ན་ཨ་ནི་ཅིག་ཕྱི་ལོགས་ཁག་ལ་ད་ང་ཚོ་ནང་པའི་གི་རྒྱལ་ཁབ་རེད། ད་ག་ནང་བཞིན་གྱི་ནང་པ་གསར་པ་བཟོ་མཁན་རེད། དེ་འདྲ་གི་རྐྱེན་པས་གི་གྲྭ་རྒན་ཅིག་ཡོང་བསྡད་ཀྱི་རེད་བསམ་གི་ང་རང་གི་དེ་དྲན་གི་འདུག་མ་འོངས་པ་ཡིན་ན་གྲྭ་རྒན་གི་དགོན་པ་རང་ལ་དཀའ་ལས་འཕྲད་གི་མ་རེད་བསམ་གི་དེ་དྲན་གི་འདུག་ད་ང་ཚོ་བོད་འབངས་ཡིན་སྤྱི་ལ་ང་ཚོ་སྐྱོན་ཆ་དེ་ག་རེ་ལྷག་གི་འདུག་ལབ་ན། ད་ད་འདི་ཆ་ལ་གོང་ལ་ཞུས་པ་ནང་བཞིན་རེད། བོད་ཉིད་འོང་མཁན་ནས་ཡོད་མ་རེད། ཨ་ནི་ང་ཚོ་བྱེས་ལ་ཡོད་མཁན་གི་ད་ཕྱི་རྒྱལ་ཡུལ་གྲུ་ཁག་དང་རྒྱ་བལ་འབྲུག་སོགས་ག་བ་ནས་ཡིན་ན་ཡང་ང་ཚོ་གྲྭ་པ་བཟོ་མཁན་དང་ཧ་ལམ་ད་ཡོད་མ་རེད་ཟེར་ན་མ་འགྲིག་ཡོད་མེད་བསྡད་མཁན་འདྲ་བོ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་ནི་འདི་དགོན་པ་ད་ལྟ་དགོན་ཆེན་དེ་ཚོ་ད་གདན་ས་ཚོ་གཙོས་པའི་གི་ད་རིས་སུ་མ་ཆད་པའི་དགོན་སྡེ་གང་ག་དེ་བར་ཅིག་ན་ང་ཚོ་བོད་པ་ཧ་ལམ་མེད་མཁན་འདྲ་བོ་ཞིག་ཆགས་སོང་བ་ཡིན་ན། ཨ་ནི་དེ་ནས་ང་ཚོ་བོད་བརྒྱུད་ནང་བསྟན་ཉམས་ག་རེ་ཟེར་དགོས་རེད། ཉམས་འགྲོ་གི་རེད་ལ། ད་ག་ནང་བཞིན་ང་ཚོ་བོད་འབངས་གང་ག་དེ་དེའི་སྐབས་ལ་དངོས་གནས་ཀྱི་ཅིག་བློ་ཕམ་དགོས་ཡ་ཅིག་དང་སྐབས་དེ་དུས་ང་ཚོ་དཀའ་ངལ་འཕྲད་ཀྱི་རེད་བསམ་ཡ་ཅིག་སླེབས་ཀྱི་འདུག་དཔེར་ན། ཨ་ནི་ད་ལྟའི་གི་ཆ་ལ་རྣམ་པ་ཚོ་གང་ག་གི་མཁྱེན་མཁྱེན་པ་རེད། སོག་པོ་ཟེར་ཡ་འདྲ་བོ་འདྲ། དེ་ནས་ཅིག་ར་ཤི་ཡའི་ནང་ལོགས་ལ་ད་ག་རེ་ཟེར་དགོས། བོད་བརྒྱུད་ནང་བསྟན་དར་ས་མང་པོ་ཅིག་ཡོད་རེད། ཡོད་རེད། དེ་ཚང་བྲིས་ཏེ་སྔོན་མ་ལ་ཁོ་རང་ཚང་གི་དཔེ་བཤད་གྲྭ་བཙུགས་བྱས་ནས་དཔེ་དེ་གྲྭ་བ་ཁྲི་ཚོ་མང་པོ་གི་དེ་འདྲ་གི་སྐད་ཆ་བཤད་ཡ་གི་ཆགས་བསྡད་ཡོད་རེད། པ་རང་བྱས་ནས་ཁོ་རང་ཚོ་ནང་ལོགས་ལ་ད་ཅིག་དམར་ཤོག་གི་དེ་དཔེ་དེ་མེད་མཁན་ཆགས་སོང་ར། ད་ད་ལྟའི་ཆ་ལ་དེའི་གི་ཨ་ནི་ནང་ལ་ཆོས་ལ་དད་པ་ཡོད་མཁན། འདུན་པ་ཡོད་མཁན་དེ་ཚོ་བྲིས་ཏེ་ད་སྐད་ཡིག་གི་འདང་གི་ཡོད་མ་རེད། ཡི་གེ་གི་འདང་གི་ཡོད་མ་རེད། ད་དཀའ་ངལ་མང་པོ་ཞིག་འཕྲད་ནས་ཆོས་བྱེད་ཡ་ལ་ད་སོ་སོ་གི་འདོད་པ་ནང་བཞིན་བཟོ་མ་ཐུབ་ནས་དཀའ་ངལ་མང་པོ་ཞིག་འཕྲད་དང་འཕྲད་བཞིན་པ་རེད། མ་འོངས་པ་ཡིན་ན་ང་ཚོ་དེ་འདྲ་ཞིག་ཏན་ཏན་ཡོང་གི་རེད། བོད་པ་ལ་དེ་འདྲ་ཞིག་ཆགས་ས་རེད་བསམ་ཡ་གི་ང་རང་སྒེར་འདྲ་བ་ཞིག་དེ་སེམས་ཚོར་ཆེ་འོ་འདི་མ་གཏོགས་དགོན་པ་གྲྭ་ཚང་རང་ལ་དཀའ་ངལ་རང་འཕྲད་གི་རེད་བསམ་ཡ་གི་འོ་དེ་ཞེ་དྲག་སླེབས་གི་མི་འདུག་ཟེར་ནས་འོ་ཞུ་བ་དེ་ལ་དེ་འདྲ་རེ་ཞུས་ན་དྲན་སོང་། དགོན་པའི་ནང་ལོགས་ལ་ཡ་དགེ་བཤེས་ལབ་ཡ་དང་ད། སྐུ་ཞབས་ལབ་ཡ་དེ་གཅིག་ང་ཚོ་བོད་པ་ལ་མཚོན་པ་ཡིན་ན་གལ་ཆེན་པོ་ག་ཚོད་ཅིག་གཟིགས་གནང་འདུག་ད་དེ་ག་རེ་ཟེར་དགོས་རེད། ད་ང་རང་འདྲ་ཞིག་ཆ་བཞག་ཡིན་ན། དམིགས་བསལ་གྱི་ག་རེ་ཟེར་དགོས་རེད། སྐད་རིགས་གཞན་པ་དང་དེ་འདྲ་གི་སྦྱོང་མྱོང་མཁན་ཅིག་རྩ་ནས་མ་རེད། ད་དགོན་པ་འདིའི་ནང་ལ་ད་སློབ་སྦྱོང་ད་སོ་སོའི་མི་ཚེ་འདི་ལ་ད་སློབ་སྦྱོང་ག་ཚོད་བྱེད་ཐུབ་ཡ་ཡིན་ན་ད་བྱེད་ས་དེ་ད་དགོན་པ་འདི་རང་ནང་ལ་བྱས་ནས་དགོངས་བརྗོད་ཀྱི་རེད། དེ་ཡིན་ཙང་ནས་ད་ངས་དུས་སུ་ཅིག་སྡོམ་འདྲ་ཞིག་བརྗོད་པ་ཡིན་ན། ང་ཚོ་ད་བོད་བརྒྱུད་ནང་བསྟན་དེ་ད་གལ་ཆེན་པོ་རེད་ཟེར་ཡ་དེ་ད་ང་ཚོ་ཕལ་ཆེར་གང་ག་ལ་ཡོངས་གྲགས་འདྲ་བོ་ཞིག་ཆགས་བསྡད་ཡོད་ར། དེ་ཡིན་ཙང་ནས་བོད་བརྒྱུད་ནང་བསྟན་དེ་གལ་ཆེན་པོ་ཅིག་ཡིན་ན། དེ་འཛིན་སྐྱོང་སྤེལ་གསུམ་བཟོ་དགོས་རེད་མ་གཏོགས་ཁོ་དཔེ་ཐོ་ལྷག་ནས་རྩ་ནས་ཕན་གི་མ་རེད། དཔེ་ཐོ་རྩ་ནས་མ་ལྷག་ནས་མ་ཕན་ཡོང་སོང་ཙང་ནས་དེ་ཨ་ནི་སློབ་སྦྱོང་བྱེད་ས་རྒྱ་ཆེན་པོ་ཞེ་དྲག་རེད། དེ་ཡིན་ཙང་ནས་རྩ་བའི་ད་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ལྟའི་ཆ་ལ་དངོས་གནས་ཅིག་སྔོན་ཆད་དང་མ་འདྲ་བ་ཨ་ནི་མི་མང་ནང་ལ་སློབ་སྦྱོང་བྱེད་མཁན་ག་ལ་གང་འཚམ་ཡོང་གི་འདུག་དེ་ང་རང་གི་ཉམས་མྱོང་ལ་ལྟ་བ་ཡིན་ན་མི་མང་གི་ནང་ནས་ག་ཚོད་ཅིག་གི་སློབ་སྦྱོང་བྱེད་ཡ་ཡིན་ན་ཨ་ནི་གྲྭ་བཙུན་གྱི་སློབ་སྦྱོང་བྱེད་ཡ་ནང་བཞིན་རྩ་ནས་བྱེད་ཐུབ་ཀྱི་མ་རེད། དེ་མི་ཐུབ་ཡ་དེ་ཁོ་རིག་པ་མེད་པ་མ་རེད། མིག་ཆག་པ་མ་རེད་ཟེར་དུས་ཚོད་ཀྱི་དབང་གིས་དེ་ད་རྩ་ནས་འགོ་ཐུབ་ཡ་ཅིག་མ་རེད། དེ་ཡིན་ཙང་ནས་གལ་སྲིད་ང་ཚོ་གྲྭ་བཙུན་གྱི་སྡེ་དེ་མེད་པ་ཡིན་ན་ང་ཚོ་བོད་བརྒྱུད་ནང་བསྟན་དེ་ད་ཉམས་ཆག་ཆེན་པོ་ཅིག་འགྲོ་བ་ཡིན་པ་དེ་ཨ་ནི་གདོན་མི་ཟ་བར་ཆགས་བསྡད་ཡོད་རེད། དེ་ཡིན་ཙང་ནས་བོད་བརྒྱུད་ནང་བསྟན་དེ་གལ་ཆེན་པོ་ཡིན་ན་ཨ་ནི་གྲྭ་བཙུན་དེ་གལ་ཆེན་པོ་དེ་ཏན་ཏན་ཆགས་ཀྱི་རེད་ཟེར་བ་གི་དེ་ང་རང་གི་ཅིག་སྡོམ་འདྲ་བརྗོད་ན་ཚིག་ཉུང་ཉུང་ཅིག་ནས་སྡོམ་བརྗོད་ན་འོ་དུས་སུ་ཆགས་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། ལགས། ད་དགེ་བཤེས་ལགས་ཀྱིས་ནི་ཅིག་ང་ཚོ་ཡ་འབོད་སྐུལ་ཞུས་པ་ནང་བཞིན་གྱི་ཡིན་ད་ཡིན་ལབ་ནས་ང་ཚོ་གིས་ད་བཅར་འདྲི་དང་ལེན་གནང་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ཨ་ནི་དེ་རེད་ད། ད་ངས་ཡག་པོ་ཞིག་བཤད་ཤེས་ཡོད་མ་རེད་ཟེར། ད་ག་རེ་ཟེར་དགོས་རེད། ད་ཅིག་སེམས་ཤུགས་ཟེར་ན་མི་འདུག་དེ་བྱས་ནས་ནི་ཅིག་གང་ཡོང་ཅི་ཡོང་འདྲ་ཅིག་བཤད་ཁ་ཅིག་དེ་ནས་ད་ལྟ་ང་ཅིག་ཞུ་འདོད་འདྲ་ཡོད་དོ་བྱུང་སོང་། ད་ང་ཚོ་བོད་པའི་གི་ད་ས་ཁོངས་མང་པོ་ཞིག་ཅིག་ཡོད་རེད། ད་ས་ཁོངས་དེ་ཚོ་གི་ད་ཅིག་ག་རེ་ཟེར་དགོས་རེད། འདི་བཤད་ཆོག་གི་རེད། འདི་བཤད་ཆོག་མ་རེད་ལབ་ནས་ང་གིས་བཤད་ཡ་མེད་དེ། བཤད་ཡི་སྐོར་ལ་ག་རེ་ཟེར་དགོས་རེད། ད་ཅིག་བོད་སྐད་སྤྱོད་སྟངས་ཡིན་ན་འདྲ། ད་ག་ནང་བཞིན་གྱི་ཅིག་ཡི་གེ་འབྲི་ཡ་དང་ག་རེ་ཡིན་ན་དེ་ཚོ་ཏོག་ཙམ་སྤུས་དག་པོ་དགོས་ཡ་ནུས་ངེས་མི་འདུག་ཟེར་རྩ་ནས་ཞུ་གི་མེད་དེ། དེ་སྤུས་དག་ཅིག་ཡོང་རེ་བྱས་ཡག་པོ་ཅིག་ཆགས་ཡིན་ན་ང་ཚོ་ས་ཁོངས་ཚོ་ལ་དོ་སྣང་བྱེད་མཁན་མང་པོ་རེད། དེའི་རྐྱེན་པས་ཀྱི་ང་ཚོ་བོད་ཡིག་ཅིག་མི་མང་ནང་ལ་བོད་ཡིག་ཡར་རྒྱས་འགྲོ་ཡ་དང་ད་ག་ནང་བཞིན་གྱི་ཅིག་སྐད་ཡར་རྒྱས་འགྲོ་ཡ་དེ་ཚོ་ལ་ཕན་ཐོགས་ངེས་ཅན་ཞིག་ཡོང་རེད་བསམ་ཡ་འོ་དེ་འདྲ་ཞིག་དྲན་གྱི་འདུག་དེ་ཡིན་ཙང་ནི་ད་རེས་ནི། རྩ་བའི་ཨ་ནི་བང་ཆེན་གྱི་ས་ཁང་གི་ད་ག་རེ་ཟེར་དགོས་རེད། ད་ང་ཚོ་དགེ་འདུན་གང་ག་ལ་ད་ཅིག་བཅར་འདྲི་ཞུ་དེ་འདྲ་བྱས་ནས་ད་ཕེབས་བསྡད་ཀྱི་ཡོད་ས་རེད། དེ་ཚང་དཔེ་ཉེན་ཁ་ཆེན་པོ་རེད། ཨ་ནི་ག་རེ་ཟེར་ན་ཅིག་མ་འོངས་པ་ལ་ད་ད་ལྟ་གི་དྲ་རྒྱ་ནང་ལ་དེ་འདྲ་བཞག་ཡིན་ན་མ་འོངས་པ་ལ་ང་ཚོ་སྐབས་དེ་དུས་དེ་འདྲ་དེ་འདྲ་ཅིག་རེད་བཞག་སོང་ཡ་གི་མ་འོངས་པ་མི་ཚོ་ལ་ཏན་ཏན་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་ད་ལྟའི་ཆ་ལ་ད་ང་ཚོ་ག་རེ་ཟེར་དགོས་རེད། མིག་མཐོང་ལག་ཟིན་འདྲ་བོ་ཆགས་བསྡད་ཡོད་ར། ཁོ་དེ་འདྲ་འདྲ་ཅིག་རེད་དེ། མ་འོངས་པ་ལ་ཏན་ཏན་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་འོ་སོ་སོ་དེ་འདྲ་ཞིག་དྲན་གྱི་འདུག་དེ་ཡིན་ཙང་ནི་ཨ་ནི་བང་ཆེན་གསར་ཁང་གི་ཨ་ནི་ལས་མི་ཡོངས་ལ་ཨ་ནི་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་རྒན་ལགས། ཐེངས་འདིའི་སེ་ར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་གི་ངོ་སྤྲོད་སྐོར་ལ་ཡ་བཅར་འདྲི་ལེ་ཚན་ད་ག་མཇུག་སྒྲིལ་བ་ཡིན། ང་ཚོ་རྗེས་ཀྱི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། ཁྱེད་རྣམ་པས་ཐེངས་འདིའི་བཅར་འདྲི་ལེ་ཚན་གསན་གཟིགས་གནང་བ་བཀའ་དྲིན་ཆེ།